གཉིས་པ་རྗེས་དཔག་ལ་ལོག་རྟོག་དགག་པ་ལ་གཉིས་ལས། ད་རྗེས་དཔག་ལ་ལོག་རྟོག་དགག་པ་ལ། རྗེས་དཔག་ཡིན་པ་ལ། ད་རྗེས་དཔག་ཚད་མ་ཡིན་པ་ལ། རྗེས་དཔག་ཚད་མ་མ་ཡིན་པར་འདོད་པའི་ལོག་རྟོག་དགག་པ། ཡང་རྗེས་དཔག་ཚད་མ་མ་ཡིན་པ་ལ་རྗེས་དཔག་ཚད་མ་ཡིན་པར་འདོད་པའི་ལོག་རྟོག་དགག་པ་དང་གཉིས་ལས། ད་གཉིས་རེད། ངོ་མ་རྗེས་དཔག་ཡིན་མཁན་དེ་ཚོར་རྗེས་དཔག་མ་ཡིན་ལབ་འདུག། ངོ་མ་རྗེས་དཔག་མ་ཡིན་མཁན་དེ་ཚོ་ནི་རྗེས་དཔག་ཡིན་ཟེར་གྱི་འདུག་ཟེར། ད་འདི་གཉིས་བཀག་གི་ཡོད་རེད། བྱས་ཙང་། གཉིས་པ། རྗེས་དཔག་ལ་ལོག་རྟོག་དགག་པ་ལ། རྗེས་དཔག་ཡིན་པ་ལ་རྗེས་དཔག་མ་ཡིན་པར་ལོག་པར་རྟོག་པ་དགག་པ། ངོ་མ་རྗེས་དཔག་མ་ཡིན་པ་ལ་རྗེས་དཔག་ཡིན་པར་ལོག་པར་རྟོག་པ་དགག་པ་དང་གཉིས་ལས། དང་པོ། ཡིན་པ་ལ་མ་ཡིན་པར་རྟོག་པ་དགག་ན་ཟེར་དུས། རྗེས་དཔག་ངོ་མ་ཡིན་པ་ལ་རྗེས་དཔག་མ་ཡིན་པར་རྟོག་པ་ཟེར་ན་བསམ་པ་རེད། དོན་དག་ལ་རྗེས་དཔག་ཚད་མ་ཡིན་ན་ཡང་། ཡང་ཁོ་རང་གིས་རྗེས་དཔག་ཚད་མ་མ་ཡིན་ཟེར་བསམ་བློ་བྱུང་བ་རེད། དེ་དགག་པ་རེད། བྱས་ཙང་དང་པོ་རྗེས་དཔག་ཚད་མ་དོན་དག་ངོ་མ་ལ། རྗེས་དཔག་ཚད་མ་ཡིན་པ་ལ། ཁོ་རང་གིས་རྗེས་དཔག་ཚད་མ་མ་ཡིན་པར་རྟོག་པའི་ལོག་རྟོག་དགག་པ་ལ། དེ་ཡོད་རེད་ཟེར་བ་རེད། ད་འདོད་པ་བརྗོད་པ་དང་དེ་དགག་པ། དེ་དགག་པ་གཉིས་ཡོད་པའི་ནང་ནས། དང་པོ་དེ་ནི་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ། ནོར་བུའི་འོད་ལས་ནོར་བུ་ཉིད། རྟོགས་པ་རྗེས་དཔག་མིན་ཞེ་ན་ཟེར་དུས། ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་གཞི་ཁང་བུ་དེར་ནོར་བུ་ཡོད་པར་རྟོགས་པའི་རྟོག་པ་དེ་རྗེས་དཔག་ཚད་མ་མ་ཡིན་ཟེར་བ་རེད། ང་རང་ཚོ་ངོ་མ་བྱས་ན། གཞི་ཁང་བུ་དེར་ཆོས་ཅན་ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཟེར། རྟགས་བཀོད་པ་ལ་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་ཚད་མ་རེད། ད་ཁོས་རྗེས་དཔག་ཚད་མ་མ་རེད་ཟེར་བ་རེད། ད་དེ་རྗེས་དཔག་ཡིན་པ་ལ་མ་ཡིན། ནོར་བུའི་འོད་ཀྱི་རྟགས་ལས་གཞི་དེ་ནོར་བུ་རྟོགས་པའི་བློ་དེ་ངོ་མ་རྗེས་དཔག་ཚད་མ་ཡིན་པ་ལ་རྗེས་དཔག་ཚད་མ་མིན་ཟེར་ལབ་ཀྱི་འདུག་ཟེར། དེ་ས་བཅད་ནང་ལ་ཡིན་པ་ལ་མ་ཡིན་པར་རྟོག་པ་ཟེར་དེ་ཆགས་པ་རེད། དཔེར་ན། གཞི་ཁང་བུ་དེར་ཆོས་ཅན་ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་པ་ལ་བརྟེན་ནས་ནོར་བུ་རྟོགས་པའི་བློ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་ཡིན་ཞེས་ཟེར་གྱི་འདུག་ཟེར་བ་རེད། བྱས་ཙང་ནོར་བུའི་འོད་ཀྱི་རྟགས་ལས་གཞི་ཁང་བུ་དེར་ནོར་བུ་ཡོད་པར་རྟོགས་པའི་བློ་དེ་ངོ་མ་རྗེས་དཔག་ཚད་མ་ཡིན་བཞིན་དུ་རྗེས་དཔག་ཚད་མ་མ་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། རྩ་བ་བཤད། ད་ཡང་འགྲེལ་པ། ཁ་ཅིག་ད་ཁོས་འདི་ནི་རྒྱུ་མཚན་མང་པོ་བཤད་པ་རེད། ཁ་ཅིག་དེ་ནས་ནོར་བུའི་འོད་ཀྱི་རྟགས་ལས་ནོར་བུ་རྟོགས་པ་དེ་ཟེར་དུས། གཅིག་བྱས་ན་ནོར་བུའི་འོད་ལས་ནོར་བུ་ཉིད་རྟོགས་པ་རྗེས་དཔག་མིན་ཞེ་ན་ཟེར། རྟོགས་ཟེར་དེ་ས་ཡོད་ན་ཧ་གོ་ཡོད། ས་ཡོད་བརྒྱབ་ན་འགྲིག་གི་ཡོད་ཟེར། འགྲེལ་པའི་ནང་ལ་ས་འདུག་ཨ། ཕལ་ཆེར་ས་བརྒྱབ་ན་ཡག་འདུག་ནོར་བུའི་འོད་ལས་ནོར་བུ་ཉིད་རྟོགས་པ་ཟེར། ར་ཏ་རོ་ཏ་ལ་རྟོགས་པ་ཟེར། རྟོགས་པ་རྗེས་དཔག་ཡིན་ཞེ་ན། ད་སྒྲུབ་བྱེད་འདྲ་བོ་དེ་འགྲེལ་པའི་ནང་ནོར་བུ་རྟོགས་པ་ཟེར་དེ་རེད། ཁ་ཅིག་ནོར་བུའི་འོད་ཀྱི་རྟགས་ལས། ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་གཞི་ཁང་པའི་སྦུག་ཏུ་ནོར་བུ་ཡོད་པར་རྟོགས་པའི་བློ་དེ། དངོས་གནས་བྱས་ན་རྗེས་དཔག་ཚད་མ་རེད་དེ། ཁོས་རྗེས་དཔག་ཚད་མ་མ་ཡིན་ལབ་དགོས་རེད། བྱས་ཙང་མཁས་པ་ཁ་ཅིག་ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་གཞི་ཁང་པའི་ནང་དུ་ནོར་བུ་ཡོད་པར་རྟོགས་པའི་བློ་དེ་ངོ་མ་རྗེས་དཔག་ཚད་མ་ཡིན་ན་ཡང་ཁོས་རྗེས་དཔག་ཚད་མ་མ་ཡིན་ལབ་དགོས་རེད། ད་ཁོས་རྗེས་དཔག་ཚད་མ་མ་ཡིན་པའི་སྒྲུབ་བྱེད་འདི་རེད། ཁོས་འདི་ཟེར་བ་རེད། འདི་རྗེས་དཔག་ཚད་མ་མ་རེད། འདི་ག་རེ་ཟེར་ན་རྗེས་དཔག་ཚད་མ་ཡིན་ན་རྒྱུ་རྟགས་ཡང་དག་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད་རེད། ད་ཁོས་ཟེར་གྱི་ཡོད་རེད། ནོར་བུའི་འོད་ལ་བརྟེན་ནས་ནོར་བུ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་རེད། གལ་སྲིད་ཁོ་རྗེས་དཔག་ཚད་མ་ཡིན་ན་ཁོ་ལ་རྟེན་གཞི་རྟགས་ཡང་དག་ཅིག་དགོས་ཀྱི་འདུག་ད་ལྟའི་ཁྱེད་རང་གིས་ཁང་པའི་སྦུག་དེར་ཆོས་ཅན་ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་བཀོད་ན་རྟགས་ཡང་དག་ཆགས་ཀྱི་མ་རེད། དེ་རྟགས་ཡང་དག་རེད་མི་འདུག་འདི་རྟགས་ཡང་དག་མ་ཡིན་ན་ནོར་བུ་འོད་ཀྱི་ལྟར་ནོར་བུ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་འགྲོ་དོན་སྐོར་ཡོད་མ་རེད་ཟེར་བ་རེད། ད་ཁོས་འདི་ལབ་ཀྱི་ཡོད་རེད། རྩ་བ་འདྲ་བོ་དེ། ཁོས་འདི་རྗེས་དཔག་ཚད་མ་མ་ཡིན་རྒྱུ་མཚན་རྩ་བ་ཐེབས་ས་འདྲ་བོ་དེ། ཁང་པའི་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཞེས་པའི་རྟགས་དེ། རྟགས་ཡང་དག་རེད་མི་འདུག་ཟེར་བ་རེད། ད་རྟགས་ཡང་དག་མ་ཡིན་དུས་ཨ་ནི་ནོར་བུའི་འོད་ཀྱི་རྟགས་ལས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་རེད་ཟེར་བ་རྩ་བ་འདི་ལབ་པ་རེད། བྱས་ཙང་མ་ཡིན་ཏེ་ཟེར་ག་རེ་ཟེར་ན། ད་རྟགས་ཡང་དག་ཡོད་མ་རེད་ཟེར་བ་འདི་ལ་འདི་སྒྲུབ་བྱེད་དཔེར་ན་ནོར་བུའི་འོད་ཀྱི་རྟགས་ལས་གཞི་དེ་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ལ་འགྲོ་གི་མ་རེད། རྗེས་དཔག་ཚད་མ་འགྲོ་ན་དེ་ལ་རྒྱུ་རྟེན་གཞི་རྟགས་ཡང་དག་ཅིག་དགོས་ཀྱི་རེད། དེ་རྟེན་གཞི་རྟགས་ཡང་དག་རྩ་ནས་མི་འདུག་ཟེར་བ་རེད། དེ་ནི་ག་ཡིན་ཟེར་ན། ནོར་བུ་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད་ཟེར་ན། གཞི་ཁང་པའི་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུ་ཡོད་པའི་ཕྱིར་ཟེར་རྟགས་སུ་བཀོད་ན་ནི། རྟགས་ནོར་བུ་དང་རྟགས་ཅན་བསྒྲུབ་ཆོས་ནོར་བུ་གཉིས་ཐ་དད་མེད་ནས་མ་གྲུབ་པ་ཆགས་ཚར་བ་རེད་ཟེར་བ་རེད། ད་དཔེར་ན། ཁོས་རྟགས་ཡང་དག་མེད་པར་སྒྲུབ་ཀྱི་ཡོད་རེད། ད་དཔེར་ན་འདི་འདྲས་ཀྱི་རྟགས་ཡང་དག་མེད་པར་སྒྲུབ་བྱེད་དུ་དཔེར་ན་གཞི་ཁང་པའི་སྦུག་དེར་ཆོས་ཅན། ད་བྲིས་ན་ཡག་གི་རེད། གཞི་ཁང་པའི་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུ་ཡོད་པའི་ཕྱིར་ཟེར་རྟགས་སུ། ནོར་བུ་ཡོད་པ་རྟགས་སུ་བཀོད་པ་ཡིན་ན། དེ་ནས་རྟགས་ནོར་བུ་དང་རྟགས་ཅན་བསྒྲུབ་ཆོས་ནོར་བུ་གཉིས་ཐ་དད་མེད་ནས་མ་གྲུབ་པ་ཆགས་པ་རེད། དེ་ཐ་དད་མེད་ནས་མ་གྲུབ་པ་ཆགས་དུས་རྟགས་ལྟར་སྣང་ཆགས་སོང་བ་རེད། དེ་རྟགས་ལྟར་སྣང་ཆགས་ཚར་བ་ཡིན་དུས་དེ་ལས་བརྟེན་པའི་བློ་རྗེས་དཔག་ཚད་མ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། གཅིག་རེད། ཡང་རྟགས་བཀོད་སྟངས་གཞན་དག་ད་ལྟའི་ང་ཚོའི་དེ་རེད། ཨ་ནི་ནོར་བུའི་འོད་མི་འགྲུབ་སྟེ། ཨ་ནི་གཞི་ཁང་པའི་སྦུག་དེར་ཆོས་ཅན། ཡང་བསྐྱར་བྲིས་ནས་གཞི་ཁང་པའི་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཞེས་ཨ་ནི་རྟགས་སུ་བཀོད་པ་ཡིན་ན་མི་འགྲུབ་ཟེར་ན་འདི་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། གང་ཡིན་ཟེར་ན། ཕྱོགས་ཆོས་སྒྲུབ་དུས་བསྒྲུབ་བྱ་སྒྲུབ་ཚར་ཡོད་རེད་ཟེར། ད་ང་ཚོ་ཚུལ་གསུམ་སྒྲུབ་དུས་དང་པོར་ཕྱོགས་ཆོས་སྒྲུབ་པ་རེད། དཔེར་ན། དཔེར་ན་སྒྲ་མི་རྟག་པ་སྒྲུབ་དུས་དང་པོ་སྒྲ་བྱས་པ་ཡིན་པར་སྒྲུབ་ཀྱི་རེད། ད་སྒྲ་བྱས་པ་ཡིན་པར་སྒྲུབ་ཚར་བའི་མི་དེ་ལ་ཨ་ནི་གཞི་ནས་སྒྲ་མི་རྟག་པ་སྒྲུབ་དགོས་ཀྱི་ཡོད་རེད། དེ་ནི་སྒྲ་མི་རྟག་པ་སྒྲུབ་ན་ཨ་ནི་བསྒྲུབ་བྱ་སྒྲུབ་པ་རེད། དེ་འདྲའི་འགྲོ་སྟངས་དེ་འདྲ་རེད། དང་པོར། དཔེར་ན་དང་པོ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། དང་པོར་སྒྲ་བྱས་པ་ཡིན་པར་སྒྲུབ་དགོས་ཀྱི་ཡོད་རེད། ད་སྒྲ་བྱས་པ་ཡིན་པར་སྒྲུབ་ན་ཕྱོགས་ཆོས་སྒྲུབ་པ་རེད། ད་ཕྱོགས་ཆོས་སྒྲུབ་ཚར་བའི་རྗེས་ལ་གཞི་ནས་སྒྲ་མི་རྟག་པ་སྒྲུབ་དགོས་ཀྱི་ཡོད་རེད། བྱས་པའི་རྟགས་ལས། དེ་ནི་བསྒྲུབ་བྱ་སྒྲུབ་འགྲོ་གི་རེད། དེ་འགྲོ་སྟངས་འདུག་རེད། ད་ལྟའི་ནོར་བུའི་འོད་ལབ་ན། དེ་ནོར་བུའི་འོད་ཡིན་པ་ཧ་གོ་ན་ནོར་བུ་ཡིན་ཡོད་པ་ཧ་གོ་དགོས་པ་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་གཞི་ཁང་པའི་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན། ད་ནོར་བུའི་འོད་ཡིན་པ་ཧ་གོ་ན་ནོར་བུ་ཡོད་པ་ཧ་གོ་དགོས་པ་རེད་ཟེར་བ་རེད། བྱས་ཙང་དེ་ནི་ཕྱོགས་ཆོས་སྒྲུབ་དུས་བསྒྲུབ་བྱ་སྒྲུབ་ཚར་བ་ཡིན་དུས་འདི་རྟགས་ཡང་དག་ལ་འགྲོ་གི་མ་རེད་ཟེར་བ་རེད། ད་དེ་རྟགས་ཡང་དག་ལ་མ་འགྲོ་ན་ཨ་ནི་ནོར་བུའི་འོད་ཀྱི་རྒྱུ་མཚན་གྱི་ཐོག་ནས་གཞི་དེ་ནོར་བུ་ཡོད་པའི་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ད་རིམ་པ་བཞིན་རྟགས་གསུམ་བཀོད་དགོས། འདི་ལ་དང་པོ་དེ་ནོར་བུ་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད་ཟེར། ད་བཀོད། ནོར་བུའི་འོད་ལས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་ཡིན་པའི་རྒྱུ་མཚན་དེ། རྒྱུ་རྟེན་གཞི་རྟགས་ཡང་དག་མི་འདུག་ཟེར་བ་རེད། དཔེར་ན། ནོར་བུ་གཞི་ཁང་པའི་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུ་ཡོད་པའི་ཕྱིར་ཞེས་ནོར་བུ་རྟགས་སུ་བཀོད་ན། རྟགས་ལ་ནོར་བུ། རྟགས་ཅན་ཏེ་སྒྲུབ་ཆོས་ལ་ནོར་བུ་ཡོད་དུས་ཨ་ནི་རྟགས་དང་སྒྲུབ་ཆོས་ཐ་དད་མེད་པའི་མ་གྲུབ་པ་ཆགས་དུས་རྟགས་ལྟར་སྣང་རེད། ཡང་གཞི་ཁང་སྦུག་དེ་ཆོས་ཅན་ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་ནི་མི་འགྲུབ། འདི་ཡང་རྟགས་ཡང་དག་ཡིན་པ་ཆགས་ཀྱི་མ་རེད། ག་རེ་རེད་ཟེར་ན་ནོར་བུའི་འོད་ཡིན་པར་ཧ་གོ་ན་ནོར་བུ་ཡོད་པར་ཧ་གོ་དགོས་པ་རེད། དེ་ཡིན་དུས་ཕྱོགས་ཆོས་སྒྲུབ་དུས་བསྒྲུབ་བྱ་སྒྲུབ་ཚར་བ་རེད། དེ་འདྲའི་རྟགས་ཡང་དག་ལ་ཆགས་ཀྱི་མ་རེད། དེ་རྟགས་ཡང་དག་ལ་མ་ཆགས་ན་ཨ་ནི་ནོར་བུའི་འོད་ལས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ཡང་ཁྱེད་རང་གི་རྟགས་བཀོད་སྟངས་ཨ་ནི་གཞི་ཁང་སྦུག་དེར་ཆོས་ཅན་ནོར་བུ་ཡོད་དེ། དེ་ནི་ནོར་བུ་ཡོད་དེ་འོད་ཙམ་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་པ་ཡིན་ན། ཨ་ནི་འོད་ཡོད་ན་ནོར་བུ་ཡོད་པའི་ཁྱབ་པ་ཡོད་མ། ཁྱབ་པ་མ་ངེས། ཁྱབ་པ་མ་ངེས་པ་རེད་དེ། མ་ཁྱབ་པའི་རྟགས་རེད། མ་ངེས་པའི་རྟགས་རེད། རྟགས་ལྟར་སྣང་རེད་ཟེར་བ་རེད། ད་དེ་ལྟར་སྣང་ཡིན་ན་ཨ་ནི་ནོར་བུའི་འོད་ལས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ལ་འགྲོ་དགོས་དོན་ཁོ་རང་མི་འདུག་ཟེར་བ་རེད། ད་དེ་གཞན་དག་གཉིས་དེ་སྐབས་དོན་མ་རེད། ནོར་བུ་རྟགས་སུ་བཀོད་ན་རྟགས་དང་རྟགས་ཅན་མེད་ཟེར་མཐའ་དཔྱད་པའི་ཡན་ལག་རེད། འོད་ཙམ་རྟགས་སུ་བཀོད་ན་ཟེར་མཐའ་དཔྱད་པའི་ཡན་ལག་རེད། རྩ་བ་འདིར་ཟེར་འདྲ་དེ་ནོར་བུའི་འོད་མི་འགྲུབ་ཟེར་དེ་རེད། ད་གང་ལྟར་ཁོས་གི་འདི་ཟེར་དགོས་རེད། གཞི་ཁང་སྦུག་དེར་ཆོས་ཅན། ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཟེར་ནས་རྟགས་སུ་བཀོད་དུས་འདི་རྟགས་དེ་དེ་ནས་རྟགས་ལྟར་སྣང་རེད་ཤག་ཟེར་བ་རེད། ག་རེ་ཟེར་ན་ཕྱོགས་ཆོས་གྲུབ་དུས་བསྒྲུབ་བྱ་གྲུབ་ཚར་འདུག་ཟེར་བ་རེད། ད་ཕྱོགས་ཆོས་གྲུབ་དུས་བསྒྲུབ་བྱ་གྲུབ་ཚར་དུས་དེར་རྟགས་ལྟར་སྣང་རེད། འདི་རྟགས་ལྟར་སྣང་ཡིན་དུས་སྐབས་ལ་ཨ་ནི་ནོར་བུའི་འོད་ལས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་རེད་མི་འདུག་ཟེར་བ་རེད། ཨ་ནི་གཞན་གཉིས་དེ་མཐའ་དཔྱད་པའི་ཡན་ལག་ཙམ་ལ་བཀོད་པ་རེད། ད་རྩ་བ་དགག་པ་བརྒྱབ་ས་དེ་འདི་རེད། ནོར་བུའི་འོད་མི་གྲུབ་ཟེར་ནས་དགག་པ་འདིའི་སྟེང་དུ་ཕྱིན་པ་རེད། དེ་ཁ་སང་ང་ཚོ་ཡ་གི་ལ་བྱེད་དུས་གང་ལ་ཡང་དེ་ནས་ཡང་འོད་ཙམ། ནོར་བུ་གང་ཡང་རུང་བའི་སྤྱིའམ། ནོར་བུའི་འོད་བཀོད་ན་འབྲས་རྟགས་སོ་ཟེར་ཏེ་རྩ་བ་འདིར་ས་དེ་འདི་རེད། ད་ཁ་སང་ཞུས་པ་ནང་བཞིན་མུ་ཆེན་གྱིས་འདི་གསུངས་འདུག་དེ་ནས་རང་མཚན་མེད་ཕྱིར་རང་མཚན་མེད་ཕྱིར་ཚད་མ་མིན། རྟགས་ལས་ངེས་ན་རྗེས་དཔག་སྲིད་ཟེར་ཏེ། དེ་ནས་ནོར་བུའི་འོད་ཀྱི་རྟགས་ལས་གཞི་དེ་ནོར་བུ་ངེས་པའི་བློ་ལ་སྦྱར་ཤག་ད་ཡིན་དུས་འདི་འདྲའི་གསུམ་ཡོད་པའི་ནང་ནས་འབྲས་རྟགས་སོ་ཟེར་འབྲས་རྟགས་ལ་འགྲོ་ཡ་ཟེར་ཏེ། དེ་ནས་རྟགས་བཀོད་སྟངས་ཡག་ན། དེ་ནས་ནོར་བུའི་གཞི་དེར་ཆོས་ཅན་ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཟེར་རྟགས་ལ་འབྲས་རྟགས་ལ་འགྲོ་གི་རེད་ཟེར་ཏེ་འབྲས་རྟགས་འདི་རེད། འོ་འདི་རེད་ཟེར་བ་ད། དེ་ནས་ནོར་བུའི་གཞི་ཁང་བུ་དེ་ཆོས་ཅན་ནོར་བུ་ཡོད་དེ་ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན། འདི་རྟགས་ཡང་དག་རེད། འབྲས་རྟགས་ཡང་དག་རེད། ཨ་ནི་དེ་ལ་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་ཚད་མ་ཡིན་རྒྱུ་ཡིན་པ་ལ་ཁོས་མ་རེད་ཟེར་བ། ད་ཁོའི་རྒྱུ་མཚན་གཙོ་བོ་འདི་རེད། ཨ་ནི་ནོར་བུའི་འོད་ལས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་རེད་ཟེར་བ་རེད། ག་རེ་ཟེར་ན་རྗེས་དཔག་ཚད་མ་ཡིན་ན་ཨ་ནི་དེའི་རྟེན་གཞི་རྟགས་ཡང་དག་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རྗེས་དཔག་ཚད་མ་ཡིན་ན་རྟགས་ཡང་དག་ལ་བརྟེན་ནས་བྱུང་བའི་བློ་རེད། བྱས་ན་རྟེན་གཞི་རྟགས་ཡང་དག་ཅིག་དགོས་ཀྱི་རེད། རྟགས་ཡང་དག་མི་འདུག་ཟེར་བ་རེད། མེད་པ་ག་ཡིན་ན། གཞི་ཁང་བུ་དེ་ཆོས་ཅན་ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཟེར་དེ་མ་རེད་པས་ཟེར་ན་དེ་རེད་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཨ་ནི་ནོར་བུའི་འོད་ཡོད་པར་རྟགས་སུ་བཀོད་ན་ནོར་བུ་ཡོད་པ་ཧ་གོ་དགོས་པ་རེད། བྱས་ཙང་ཕྱོགས་ཆོས་གྲུབ་སྟེ་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་བ་རེད། འདི་བཤད་ད་འདི་བཤད་པ་རེད་བ། ད་ང་ཚོ་ལན་འདི་སྤྲད་པ་རེད། ལན་བཤད་དུས་ཨ་ནི་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དེ་ནི་སཱ་ལུའི་མྱུ་གུས་སཱ་ལུ་སོགས་འབྲས་རྟགས་ཕལ་ཆེར་འཁྲུལ་པར་འགྱུར་ཟེར། ད་ནི་ད་ཁྱེད་རང་དེ་འདྲའི་ལབ་བསྡད་པ་ཡིན་ན་ཨ་ནི་སཱ་ལུའི་མྱུ་གུའི་རྟགས་ལ་བརྟེན་ནས་གཞི་དེར་སཱ་ལུ་སྒྲུབ་རྟོགས་པའི་སྒྲུབ་པའི་རྟགས་འབྲས་རྟགས་དེའང་རྟགས་ལྟར་སྣང་ལ་འགྱུར། དུ་ལྡན་གྱི་ལ་ལ་མེ་ཡོད་པའི་རྟགས་དུ་བ་དེའང་དེ་ནི་རྟགས་ལྟར་སྣང་ལ་འགྱུར། དེ་ལ་སོགས་པའི་འབྲས་རྟགས་ཕལ་ཆེར་ཟེར། དེ་ནི་འབྲས་རྟགས་མང་ཆེ་བ་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར། དེ་འདྲའི་རྐྱང་རྐྱང་ལབ་བསྡད་པ་ཡིན་ན། དཔེར་ན། གཞི། ད་དེ་མདུན་གྱི་ཞིང་ཁ་དེར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་མྱུ་གུ་ཡོད་པའི་ཕྱིར་ཟེར་རྟགས་སུ་བཀོད་དུས་ནམ་རྒྱུན་འབྲས་རྟགས་ཡང་དག་ལ་ཁས་ལེན་གྱི་ཡོད་རེད། ད་ནང་བཞིན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་དུས་ནམ་རྒྱུན་ནི་འབྲས་རྟགས་ཡང་དག་ལ་ཁས་ལེན་གྱི་ཡོད་རེད། ད་ཁྱེད་རང་བཤད་སྟངས་དེ་འདྲའི་བྱས་པ་ཡིན་ན་འབྲས་རྟགས་ཕལ་ཆེར་འཁྲུལ་པར་འགྱུར་ཟེར། འབྲས་རྟགས་ཚང་མ་རྟགས་ལྟར་སྣང་ལ་ཆགས་འགྲོ་གི་རེད་ཟེར། འབྲས་རྟགས་ཕལ་ཆེར་འཁྲུལ་པར་འགྱུར་ཟེར། ད་འབྲས་རྟགས་མང་ཆེ་བ་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར་བ་རེད། འདིར་བ་ཁྱེད་རང་བཤད་སྟངས་ལྟར་བྱས་པ་ཡིན་ན། སཱ་ལུའི་མྱུ་གུའི་རྟགས་ལ་བརྟེན་ནས་མདུན་གྱི་གཞི་དེར་སཱ་ལུའི་ས་བོན་ཡོད་པར་སྒྲུབ་པའི་འབྲས་རྟགས་དང་གཅིག་དུ་ལྡན་གྱི་ལ་ལ་མེ་ཡོད་པར་སྒྲུབ་པའི་རྟགས་དུ་བ་ལྟ་བུའི་འབྲས་རྟགས་དེ་ཚོ་ཨ་ནི། ཁྱེད་རང་གི་བཤད་སྟངས་ལྟར་བྱས་ན་དེ་ནི་རྟགས་ལྟར་སྣང་ཆགས་འགྲོ་གི་འདུག་ཟེར་བ་རེད། བྱས་ཙང་སཱ་ལུའི་མྱུ་གུའི་རྟགས་ལས་གཞི་དེར་སཱ་ལུ་སྒྲུབ་པའི་འབྲས་རྟགས་སོགས་འབྲས་རྟགས་མང་ཆེ་བ་ཁྱེད་རང་ལྟར་ན་རྟགས་ལྟར་སྣང་དུ་འགྱུར་རོ་ཟེར་བ་རེད། དེའི་ཕྱིར་རྩ་བ་བཤད། དེ་ནས་ག་སོ་རེད། དེ་ནས་སཱ་ལུའི་མྱུ་གུ་སོགས་འབྲས་རྟགས། སཱ་ལུའི་མྱུ་གུ་སོགས་ཟེར་ན་ད་ཆོས་ཅན། འབྲས་རྟགས་ཕལ་ཆེར་འཁྲུལ་པར་འགྱུར་ཟེར་ན་ཐལ་བ། ཨ་ནི་འདོད་པ་ཁོས་རྟགས་དེ་ཁོས་འདོད་པ་དེ་རེད། ཨ་ནི་སཱ་ལུའི་མྱུ་གུས་སཱ་ལུའི་མྱུ་གུས་སཱ་ལུ་ས་བོན་སྒྲུབ་པ་ལ་སོགས་པའི་འབྲས་རྟགས་ཆོས། འབྲས་རྟགས་ཕལ་ཆེ་བ་ཆོས་ཅན་ཟེར། ད་སཱ་ལུའི་མྱུ་གུས་སཱ་ལུ་སོགས་འབྲས་རྟགས་ཕལ་ཆེར་ཟེར་ན་ཆོས་ཅན། འཁྲུལ་པར་འགྱུར་ཟེར་ན་རྟགས་ཐལ་བ་རེད། ཨ་ནི་རྟགས་དེ་ཁོའི་འདོད་པ་དེ་རེད། ཁོའི་འདོད་པ་རྟགས་སུ་བཀོད་པ་རེད། ཨ་ནི་སཱ་ལུའི་མྱུ་གུས་སཱ་ལུའི་ས་བོན་སོགས་འབྲས་རྟགས་ཕལ་ཆེར་ཏེ། ཨ་ནི་སཱ་ལུའི་མྱུ་གུའི་རྟགས་ལ་བརྟེན་ནས་སཱ་ལུའི་ས་བོན་སྒྲུབ་པ་ལ་སོགས་འབྲས་རྟགས་མང་ཆེ་བ་ཆོས་ཅན། འཁྲུལ་པར་གྱུར་ཟེར་ན་རྟགས་ལྟར་སྣང་ཡིན་པར་ཐལ། དེ་ནས་ནོར་བུའི་འོད་ཀྱི་ནོར་བུའི་འོད། གཞི་ཁང་ཕུག་དེར་ནོར་བུ་ཡོད་པས་གྲུབ་པའི་ནོར་བུའི་འོད་ཀྱི་རྟགས་དེ་རྟགས་ལྟར་སྣང་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། ད་རྩ་བ་བཤད་འགྲེལ་པ། དེ་ལྟར་ན་སཱ་ལུའི། དེ་ལྟར་ན་སཱ་ལུའི་མྱུ་གུ་ལས་སཱ་ལུའི་ས་བོན་དཔོག་པའི་ཚེ་ཟེར་དུས་ད། དེ་ལྟར་ན་ཟེར་ན་དེ་ནས་དེ་ག་ཟེར་རེད། དེ་ལྟར་ན་ཟེར་ན་ཁོའི་འདོད་པ་རེད། དེ་ལྟར་ན་སཱ་ལུའི་མྱུ་གུ་ལས་སཱ་ལུའི་ས་བོན་དཔོག་པའི་ཚེ་སྟེ། ད་དེ་ཁྱེད་རང་ཤེས་པ་ད་དེ་ལྟར་ན་ཟེར་ན་ད་ནོར་བུའི་འོད་ཀྱི་རྟགས་ལས་གཞི་དེར་ནོར་བུ་རྟོགས་པའི་བློ་དེ། དེ་ནི་རྗེས་དཔག་ཚད་མ་མ་ཡིན་པ་དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར་དུས། ཨ་ནི་ནོར་བུའི་འོད་ཀྱི་རྟགས་ལས་ཁང་ཕུག་དེར་ནོར་བུ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་ཡིན་པ་དེ་ལྟར་ན། ཨ་ནི་ཁྱེད་རང་ཁས་ལེན་དེ་འདྲ་བྱས་པ་ཡིན་ན། ཨ་ནི་སཱ་ལུའི་མྱུ་གུའི་རྟགས་ལས་མདུན་གྱི་གཞི་དེར་སཱ་ལུ་དེའི་ས་བོན་དཔོག་པའི་ཚེ། དཔོག་པའི་བློ་དེའང་དེ་ནི་རྗེས་དཔག་ཚད་མ་མ་ཡིན་པར་ཐལ་གྱི་རེད་ཟེར་བ་རེད། ད་དེ་རེད། དེ་གཅིག་པར་དེ་ལྟར་ན་ད་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར། དེ་ལྟར་ན་ཟེར། ཁྱེད་རང་གི་ནོར་བུའི་འོད་ཀྱི་རྟགས་ལས་གཞི་ཁང་ཕུག་དེར་ནོར་བུ་ཡོད་པར་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་ཡིན་ཟེར་ནས་ཁས་བླངས་པ་དེ་ལྟར་ན། ཨ་ནི་སཱ་ལུའི་མྱུ་གུའི་རྟགས་ལས་གཞི་མདུན་གྱི་གཞི་དེར་སཱ་ལུ་དེའི་ས་བོན་དཔོག་པའི་ཚེ་ཡོད་པར་རྟོགས་པའི་བློ་དེའང་ཨ་ནི་རྗེས་དཔག་ཚད་མ་མ་ཡིན་པ་ཆགས་ཀྱི་རེད་ཟེར་བ་རེད། ཆགས་སྟངས། ག་རེ་ཟེར་ན་ཆགས་སྟངས་ཁྱེད་རང་བཤད་པ་ནང་བཞིན་རེད། ག་རེ་ཟེར་ན་སཱ་ལུ་བཀོད་ན་ན་རྟགས་དང་རྟགས་ཅན་མེད་ཟེར་བ་ད། མདུན་གྱི་གཞི་དེར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་ས་བོན་ཡོད་པའི་ཕྱིར་རྟགས་བཀོད་ན་ནི། རྟགས་སཱ་ལུའི་ས་བོན། རྟགས་ཅན་བསྒྲུབ་ཆོས་ཡང་སཱ་ལུའི་ས་བོན་ཡོད་དུས་ཨ་ནི་ཆོས་བསྒྲུབ་ཆོས་དང་རྟགས་ཐ་དད་མེད་པས་མ་གྲུབ་པ་ཆགས། ད་གཅིག་པ་གཅིག་རྐྱང་རེད་གསུངས་རེད། ཨ་ནི་དེ་རེད། ཨ་ནི་མདུན་གྱི་གཞི་འདིར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་ས་བོན་ཡོད་པའི་ཕྱིར་བཀོད་ན། དེ་ནི་རྟགས་དང་རྟགས་ཅན་མེད་ཟེར་ན་རྟགས་སཱ་ལུའི་ས་བོན། རྟགས་ཅན་བསྒྲུབ་ཆོས་ཡང་ཨ་ནི་སཱ་ལུའི་ས་བོན་ཡིན་དུས། དེ་ནི་ཆོས་དང་རྟགས་ཐ་དད་མེད་པས་མ་གྲུབ་པ་ཆགས་འགྲོ། རྟགས་ལྟར་སྣང་གྱུར། སཱ་ལུའི་མྱུ་གུ་མ་གྲུབ་ཟེར་ན་ད་ཡང་མདུན་གྱི་གཞི་འདིར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་མྱུ་གུ་ཡོད་པའི་ཕྱིར་ཞེས་རྟགས་བཀོད་ན་ནི། དེ་ནི་མ་གྲུབ་ཟེར་དེ་རྟགས་ལྟར་སྣང་ཆགས་འགྲོ་གི་རེད། ཁྱེད་རང་ལབ་པ་ནང་བཞིན་གྱི་དེ་ནི་ཕྱོགས་ཆོས་གྲུབ་དུས་བསྒྲུབ་བྱ་གྲུབ་པ་ཆགས་འགྲོ་གི་རེད་ཟེར། ག་རེ་ཟེར་ན་སཱ་ལུའི་མྱུ་གུ་ཡིན་པར་ཧ་གོ་ན་སཱ་ལུའི་ས་བོན་ཡོད་པ་ཧ་གོ་དགོས་པ་ཡིན་དུས་ཨ་ནི་ཕྱོགས་ཆོས་དང་བསྒྲུབ་བྱ་གྲུབ་པ་ཆགས་འགྲོ་གི་འདུག་ཨང་ཟེར་བ་རེད། ཨ་ནི་ཁྱེད་རང་ལབ་པ་ནང་བཞིན་གྱི་མདུན་གྱི་གཞི་དེར་ཆོས་ཅན། ཨ་ནི་དེ་མདུན་གྱི་གཞི་དེར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ་མྱུ་གུ་ཡོད་པའི་ཕྱིར་ཞེས་རྟགས་བཀོད་ན་ནི་ཁྱབ་པ་མ་ངེས་པ་རེད་ཟེར། མྱུ་གུ་ཡོད་ན་སཱ་ལུའི་ས་བོན་ཡོད་པས་ཁྱབ་པ་མ་ངེས་པ་རེད། ཨ་ནི་ད་ག་འདྲ་བྱེད་ཀྱི་ཡིན་པ་ཟེར་བ་རེད། དེ་བྱེད་ཀྱི་ཡིན་པ་ཟེར། ད་ཁོ་རང་གིས་ཁས་ལེན་གྱི་ཡོད་རེད། མདུན་གྱི་གཞི་དེར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་མྱུ་གུ་ཡོད་པའི་ཕྱིར་ཟེར་ན་རྟགས་ཡང་དག་ཏུ་ཁས་ལེན་གྱི་ཡོད་རེད། དེ་འདྲའི་བློ་དེ་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་ཡིན་པར་ཁས་ལེན་གྱི་ཡོད་རེད། ཨ་ནི་དེ་འདྲ་ཁྱེད་རང་ལབ་སྟངས་ལྟར་བྱས་ན་ཨ་ནི་འདི་འདྲ་ཆགས་ཀྱི་རེད་བ་ཟེར་བ་རེད། ད་དཔེར་ན་འདི་ན་ཤེས་རིག་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་བཀོད་པའི་སྐབས་སུ། མེ་བཀོད་ན་ནི་རྟགས་དང་རྟགས་ཅན་མེད། དེ་ནས་ད་དེ་ནས་དུ་བ་རྟགས་སུ་བཀོད་ན་ནི་མ་གྲུབ། སྐྱ་རྫས་ཙམ་བཀོད་ན་ནི་མ་ངེས་པ་ཆགས་པ་རེད། དེ་ནི་དུ་ལྡན་གྱི་ལ་ལ། དུ་བའི་རྟགས་ལ་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཆགས་འགྲོ་གི་རེད་ཟེར། གཅིག་པ་གཅིག་རྐྱང་རེད། ཨ་ནི་འབྲས་རྟགས་ཕལ་ཆེར་ཆོད་པར་འགྱུར་ཟེར་འདི་རེད། སཱ་ལུ་བཀོད་ན་ཚབ་ལ་དེ་ནི་སཱ་ལུ་བཀོད་ན་མེ་བཀོད་ན། རྟགས་དང་རྟགས་ཅན་མེད། སཱ་ལུའི་མྱུ་གུ་མ་གྲུབ་ཟེར་ཚབ་ལ་དུ་བ་བཀོད་ན་མ་གྲུབ། མྱུ་གུ་ཙམ་ཟེར་བའི་ཚབ་ལ་དེ་ནས་སྐྱ་རྫས་ཙམ་བཀོད་ན་དེ་ནས་མ་ངེས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་ན་དེ་འདི་ཡང་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲ་ལབ་དུས་ཁོས་འདི་ལབ་པ་རེད། དེ་སྐྱོན་གྱི་མ་རེད་ཟེར་བ་དེ་ཁྱད་པར་ཞེ་དྲག་ཡོད་རེད་ཟེར་བ་རེད། ནོར་བུའི་འོད་ཀྱི་རྟགས་དང་དེ་ནས་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་ཟེར་བ་རེད། དེ་ནི་མདུན་གྱི་གཞི་འདིར་དེ་འདི་འདིར་བ། སཱ་ལུའི་མྱུ་གུ་དགོས་ལ་ཟེར་ན། མདུན་གྱི་གཞི་འདིར་སཱ་ལུའི་ས་བོན་ཡོད་པར་སྒྲུབ་པ་ལ། སཱ་ལུའི་མྱུ་གུ་རྟགས་སུ་བཀོད་ཀྱི་རེད་ཟེར་བ་རེད། དེ་བཀོད་ཐག་ཆོད་བཀོད་ཀྱི་རེད། ཁྱོད་རང་ལབ་པ་ནི། མདུན་གྱི་གཞི་འདིར་ཆོས་ཅན། སཱ་ལུའི་ས་བོན་ཡོད་དེ། སཱ་ལུའི་མྱུ་གུ་ཡོད་པའི་ཕྱིར་ཞེས་ཁྱེད་རང་ལབ་པ་ནང་བཞིན། ཨ་ནི་མདུན་གྱི་གཞི་དེར་སཱ་ལུའི་ས་བོན་ཡོད་པར་སྒྲུབ་པ་ལ་སཱ་ལུའི་མྱུ་གུ་ཏན་ཏན་རྟགས་སུ་བཀོད་ཀྱི་རེད་ཟེར་བ་རེད། ད་དེའི་ཚེ་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་དུས་དེའི་ཚེ་སཱ་ལུས་ཁྱད་པར་དུ་བྱས་པ་མ་གྲུབ་ཀྱང་སྟེ། དང་པོ་སཱ་ལུ་མཐོང་ནས་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་དེ་འདྲས་མ་རེད་ཟེར་བ་རེད། སཱ་ལུའི་ཁྱད་པར་དུ་བྱས་པ་མ་གྲུབ་ཀྱང་སྟེ། དང་པོ་སཱ་ལུ་མཐོང་ནས་མདུན་གྱི་གཞི་དང་པོ་སཱ་ལུ་མཐོང་ནས་ཨ་ནི་སཱ་ལུའི་མྱུ་གུ་ཡོད་པའི་ཕྱིར་རྟགས་སུ་བཀོད་པ་དེ་འདྲས་མ་རེད་ཟེར་བ་རེད། འོ་ན་ག་འདྲས་རེད་ཟེར་ན་གཞན་དུ་མཐོང་བའི་སྟོབས་ཀྱིས་ཟེར་ན། ད་ས་ཆ་གཞན་དག་ལ་དེ་ནས་སཱ་ལུའི་མྱུ་གུ། ས་ཆ་གཞན་དག་ཏུ་སཱ་ལུའི་མྱུ་གུ་ཡག་པོ་མཐོང་བའི་སྟོབས་ཀྱིས་ཟེར། ཡག་ཐག་ཆོད་མཐོང་བའི་སྟོབས་ཀྱིས། དེ་རིགས་སྤུ་རིས་ཟིན་པས་ཟེར་ཏེ། མདུན་གྱི་གཞི་འདིར་དེ་ནི་སཱ་ལུའི་མྱུ་གུ་མཐོང་དུས། དེ་ནི་སྤུ་རིས་ཟིན་པས་ཟེར་ན་སཱ་ལུའི་མྱུ་གུ་གི་ཁྱད་པར་ཕྲ་མོ་ག་འདྲ་ག་འདྲ་ཡོད་མེད་ཆ་ཚང་ཧ་གོ་འགྲོ་གི་ཡོད་རེད། ཧ་གོ་འགྲོ་བ་ཡིན་དུས་མི་འགལ་ཟེར། དེ་ནི་སཱ་ལུའི་ས་བོན་གྲུབ་པ་ལ་སཱ་ལུའི་མྱུག་སུ་བཀོད་པ་ཡིན་ན། བཀོད་ཆོག་གི་རེད། བཀོད་མི་ཆོག་པ་མེད་པ་རེད། དེ་འདྲའི་རྟགས་སུ་བཀོད་པ་ཡིན་ན་རྟགས་ཡང་དག་ཆགས་ཀྱི་རེད་མ་རྟགས་སྣང་ཆགས་ཀྱི་མ་རེད་ཟེར་རྒྱུ་ན་ཟེར་བ་རེད། ད་ཡང་བསྐྱར་བཀོད་རེད་འདི་ཞུས་ན། ད་ཁོས་གི་འདི་ཟེར་བ་ད་ནི་ང་ཚོ་འདི་ནོར་བུའི་འོད་དང་འདྲ་གི་མ་རེད་ཟེར་བ་རེད། ཨ་ནི་མདུན་གྱི་སཱ་ལུའི་མྱུ་གུ་བཀོད་ལ་ཟེར་ན། མདུན་གྱི་གཞི་འདིར་ད་མདུན་གྱི་ཞིང་འདིར་སཱ་ལུའི་ས་བོན་གྲུབ་པ་ལ་སཱ་ལུའི་མྱུ་གུ་རྟགས་སུ་བཀོད་ཐག་ཆོད་བཀོད་ཀྱི་རེད་ཟེར་བ་རེད། དེའི་ཚེ་ཟེར་ན། ཨ་ནི་མདུན་གྱི་གཞི་འདིར་སཱ་ལུའི་ས་བོན་གྲུབ་པ་ལ་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་དུས་དེའི་ཚེ། དེ་ནི་རྟགས་བཀོད་སྟངས་ག་འདྲ་རེད་ཟེར་ན་སཱ་ལུའི་ཁྱད་པར་དུ་བྱས་པ་མ་གྲུབ་ཀྱང་སྟེ། སཱ་ལུའི་ས་བོན་མཐོང་ནས་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་དེ་འདྲ་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན་གཞན་དུ་མཐོང་བའི་སྟོབས་ཀྱིས་ཟེར་ན། ཨ་ནི་ས་ཆ་གཞན་དག་ལ་སཱ་ལུའི་མྱུ་གུ་ཟེར་མཁན་དེ་ག་འདྲ་ཡོད་མེད་ཡག་པོ་ཞེ་པོ་ཅིག་ཧ་གོ་བའི་རྐྱེན་བྱས་ནས། ད་ལྟ་མདུན་གྱི་གཞི་འདིར་ཨ་ནི་སཱ་ལུའི་ས་བོན་སྒྲུབ་པའི་སྐབས་སུ་ཨ་ནི་དེ་ནས་ཡོད་པའི་དེ་ནས་སཱ་ལུའི་མྱུ་གུའི་སྤུ་རིས་ཟེར་ན་སཱ་ལུའི་མྱུ་གུའི་ཁྱད་པར་ཕྲ་མོ་ག་འདྲ་གང་ཡོད་པ་ཚང་མ་ཧ་གོ་ཚར་དུས་ཨ་ནི་མི་འགལ་ཟེར་ན། མདུན་གྱི་གཞི་འདིར་སཱ་ལུའི་ས་བོན་སྒྲུབ་པ་ལ་སཱ་ལུའི་མྱུ་གུ་རྟགས་སུ་བཀོད་ན་རྟགས་ཡང་དག་ཆགས་ཀྱི་རེད་མ་གཏོགས་རྟགས་ལྟར་སྣང་ཆགས་ཀྱི་མ་རེད། བྱས་ཙང་ནོར་བུའི་འོད་དང་རྩ་ནས་འདྲ་གི་མ་རེད་ཟེར་བ་རེད། དེ་ནི་གཅིག་པ་གཅིག་རྐྱང་རེད་ཤག་ཟེར། དེ་ནི་གཅིག་པ་གཅིག་རྐྱང་རེད། ཨ་ནི་ནོར་བུའི་འོད་ཀྱང་ད་དཔེར་ན་གཞི་ཁང་བུག་དེར་ནོར་བུ་ཡོད་པར་སྒྲུབ་པ་ལ་ནོར་བུའི་འོད་རྟགས་སུ་བཀོད་དགོས་རེད། ནོར་བུའི་འོད་ཀྱང་དེ་ནི་ནོར་བུའི་འོད་ག་འདྲ་བཀོད་པའི་སྐབས་སུ་ཡང་ནོར་བུ་མཐོང་ནས་ནོར་བུའི་འོད་བཀོད་པ་ཞིག་ད་མ་རེད་ཟེར། དཔེར་ན་ཁྱེད་རང་གིས་སཱ་ལུའི་ས་བོན་མཐོང་ནས་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་དེ་ནི་མ་རེད་ལབ་པ་ནང་བཞིན། ཨ་ནི་ནོར་བུ་མཐོང་ནས་ནོར་བུའི་འོད་རྟགས་སུ་བཀོད་པ་དེ་ནི་མ་རེད་དེ། གཞན་དུ་མཐོང་བའི་སྟོབས་ཀྱིས་ཟེར་ན་ས་ཆ་གཞན་དག་ལ་ནོར་བུའི་འོད་ཟེར་མཁན་དེ་ག་འདྲའི་ཡིན་མིན་ཨ་ནི་ཁྱད་པར་ཕྲ་མོ་ཕྲ་མོ་ག་ཚོད་ཡོད་པ་ཚང་མ་ཧ་གོ་བའི་སྟོབས་ཀྱིས་ད་ལྟ་གཞི་ཁང་བུག་དེར་དེ་ནི་ནོར་བུ་ཡོད་པར་སྒྲུབ་པ་ལ། དེ་ནི་ནོར་བུའི་འོད་མཐོང་ཡོང་དུས་ག་ལ་སྤུ་རིས་ཟིན་པས། ད་ནོར་བུའི་འོད་ཀྱི་དེ་ནི་ཁྱད་པར་ཕྲ་ཞིང་ཕྲ་བ་ག་འདྲ་ཡིན་མིན་ཏག་ཏག་ཧ་གོ་བའི་རྐྱེན་གྱིས། དེ་ནི་ནོར་བུའི་འོད། གཞི་དེར་ནོར་བུ་སྒྲུབ་པ་ལ་ནོར་བུའི་འོད་རྟགས་སུ་བཀོད་པ་ཡིན་དུས་ག་ལ་འགལ། དེ་བཀོད་མི་ཆོག་པ་ག་རེ་ཡོད་རེད། ཏག་ཏག་བཀོད་ཆོག་གི་རེད་བ་ཟེར་བ་རེད། བཀོད་ཆོག་གི་རེད། དེ་ཡང་རྟགས་ཡང་དག་ཏུ་ཆགས་པ་གཅིག་གཅིག་པ་གཅིག་རྐྱང་རེད་ཟེར་ལན་སྤྲད་པ་རེད། དེ་ལྟ་མ་ཡིན་ན་ད་དེ་འདྲའི། དེ་འདྲ་མ་ཡིན་ན་ཟེར་བ་རེད། དེ་ནི་དེ་འདྲ་མ་ཡིན་ན་དེ་ལྟ་དེ་འདྲ་མ་ཡིན་ན་ད་དེ་འདྲ་ལབ་ཆོག་གི་མེད་པ་ཡིན་ན་ཟེར་བ་རེད། ཨ་ནི་འབྲས་བུའི་རྟགས་ཐམས་ཅད་འཁྲུལ་པར་འགྱུར་རོ་ཟེར། ཨ་ནི་འབྲས་རྟགས་ཐམས་ཅད་དེ་ནི་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར། ད་དེ་ཡིན་ན་གོང་དུ་དེ་ནི་སཱ་ལུའི་མྱུ་གུ་སཱ་ལུ་སོགས་འབྲས་རྟགས་ཕལ་ཆེར་ཟེར། ཕལ་ཆེར་ཟེར་དེ་ཚང་མ་ཞེས་པའི་དོན་དག་ཡིན་ས་རེད། ད་ཁྱེད་རང་བཤད་སྟངས་དེར་བྱས་པ་ཡིན་ན་འབྲས་རྟགས་ཐམས་ཅད་རྟགས་ལྟར་སྣང་ལ་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཁུངས་དེ་ཐམས་ཅད་ཟེར་བའི་རྒྱ་ཁྱེར་དགོས་རེད། དེ་འདྲ་ཡོང་གི་རེད་བ། ད་སཱ་ལུའི་མྱུ་གུ་སཱ་ལུ་སོགས་འབྲས་རྟགས་ཕལ་ཆེར་འཁྲུལ་པར་འགྱུར། ད་ཕལ་ཆེར་ཟེར་ཐམས་ཅད་རེད། ཨ་ནི་ད་སཱ་ལུའི་མྱུ་གུས་སཱ་ལུ་སྒྲུབ་པ། དུ་བའི་རྟགས་ཀྱིས་མེ་སྒྲུབ་པ་ལ་སོགས་པའི་འབྲས་རྟགས་ཚང་མ་ཁྱེད་རང་ལྟར་བྱས་ན་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟ་མ་ཡིན་ན་ད། གོང་དུ་དེ་ལྟ་མ་ང་ཚོས་བཤད་པ་ནང་བཞིན་མ་ཡིན་པ་ཁྱོད་རང་རང་གི་འདོད་པ་དང་དབང་བཙན་བྱས་བཤད་པ་ཡིན་ན། ཨ་ནི་དུ་བས་ལ་ལ་མེ་སྒྲུབ་པ་ལ་སོགས་པའི་འབྲས་བུའི་རྟགས་ཐམས་ཅད་འཁྲུལ་པར་འགྱུར་ཟེར་དེ་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར་བ་རེད། ད་བྱས་ཙང་དེ་ནས་སྒྲུབ་དོན་དེ་ཨ་ནི་གཞི་ཁང་བུ་དེར་ཆོས་ཅན། ནོར་བུ་ཡོད་དེ་ནོར་བུའི་འོད་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་ཆགས་པ་རེད། རྟགས་ཡང་དག་ཆགས་འགྲོ་དུས་ཨ་ནི་དེ་ལ་བརྟེན་པའི་བློ་དེ་རྗེས་དཔག་ཚད་མ་ཡིན་པར་གྲུབ་སོང་བ་རེད་ཟེར་བ་རེད། འོ་དེ་རེད། དེ་ནས་གཉིས་པ་རྗེས་དཔག་མ་ཡིན་པ་ལ་ཡིན་པར་རྟོགས་པ་དགག་པ་ཟེར། ཡང་དོན་དག་ངོ་མ་ལ་རྗེས་དཔག་ཚད་མ་མ་ཡིན་པ་ལ་ཡང་ཁོས་རྗེས་དཔག་ཚད་མ་ཡིན་ཟེར་བའི་ཁས་ལེན་པ་རེད། ཡང་བོད་པ་ཁ་ཤས་ཀྱིས་ རྗེས་དཔག་མ་ཡིན་པ་ལ་དང་རྗེས་དཔག་ཚད་མ་རྩ་བ་རང་ནས་མ་ཡིན་པ་ལ་རྗེས་དཔག་ཚད་མ་ཡིན་ཟེར་ནས་ལོག་པར་རྟོག་པ་འགག་ན་ཟེར་བ་རེད། ལོག་པར་རྟོག་པ་འགག་པ་ཡིན་ན། དེ་ནས་དེ་ལ་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ལས་དང་པོ་འདོད་པ་བརྗོད་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་འཆད་པ་ཡིན་ན་ཟེར་བ་རེད། ད་འདི་ལ་དེ་ནས་རྗེས་དཔག་ཚད་མ་རྫུན་མ་གཉིས་བྱུང་བ་རེད། རྗེས་དཔག་ཚད་མ་རྫུན་མ་གཉིས་རྗེས་དཔག་ཚད་མ་ངོ་མ་ཡིན་ཟེར་གྱི་གཉིས་བྱུང་བ་རེད། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་ཟེར་ནས་གཅིག་རེད། འདི་སློབ་དཔོན་འདན་པགས་པ་རེད། ཨ་ནི། དེ་ནས་རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་ཆ་ལ་ཚད་མ་ཟེར་ཏེ་གཙང་ནག་པ་རེད། དེ་འདྲ་གཉིས་བྱུང་བ་རེད་ཟེར་བ་རེད། ད་འདི་འདྲས་བྱས་ནས་དེ་ནས་དོན་དང་། ད་དོན་དང་། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་བར་དུ་མཚམས་གཅིག་བཅད། ཆ་ལ་ཚད་མ་ཟེར་མཚམས་གཅིག་བཅད། ད་དོན་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་སྟེ། སློབ་དཔོན་འདན་པགས་པ་འདི་ལབ་འདུག་ཟེར། ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན། ཨ་ནི་དེ་ལ་བརྟེན་པའི་རྗེས་དཔག་ཚད་མ་ཅིག་སྐྱེ་གི་རེད་ཟེར་བ་རེད། དེ་འདྲའི་རྗེས་དཔག་ཚད་མ་དེ། དེ་ནས། དེ་འདྲའི་རྗེས་དཔག་ཚད་མ་དེ་ཟེར་བ་རེད་ད། དེ་འདྲའི་རྗེས་དཔག་ཚད་མ་དེ། དེ་ནས། དཔེར་ན་དེ་རེད་བ་ག་སུ་རེད། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་། ད་འདི་འདྲ་མཉམ་དུ་བསྡོམས་ན་འགྲིག་ས་རེད། འདི་ལ་གཉིས་ཡོད་རེད། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་དོན་དང་ཆ་ལ་ཚད་མ་ཟེར་ཏེ། འདི་ལ་གཉིས་ཡོད་རེད། འདན་པགས་པའི་གི་འདོད་པ་བརྗོད་པ་གཅིག་དང་། དེ་ནས་གཙང་ནག་པའི་འདོད་པ་བརྗོད་པ་གཉིས་ཡོད་རེད། ད་དང་པོ། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་ཆ་ལ་ཚད་མ་ཟེར་ཏེ། འདན་པགས་པས་འདི་ལབ་དགོས་རེད། ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། ཨ་ནི་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པ་ལ་བརྟེན་ནས་ཨ་ནི་རྗེས་དཔག་ཚད་མ་ཅིག་སྐྱེ་རྒྱུ་ཡོད་ཟེར་བ་རེད། རྗེས་དཔག་ཚད་མ་སྐྱེ་རྒྱུ་ཡོད། དེ་འདྲའི་རྗེས་དཔག་ཚད་མ་དེ། དེ་ནས་དོན་མེད་ལ་ད་དེ་ག་སོ། རྟགས། དུ་བ་དང་སྒྲུབ་ཆོས། དེ་ནས་ད་འདི་འདྲ་བྱས་ནས། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་ཆ་ལ་ཚད་མ་ཟེར་ཏེ། དང་པོ་སློབ་དཔོན་འདན་པགས་པ་རེད། ཨ་ནི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཨ་ནི་རྗེས་དཔག་ཚད་མ་ཅིག་རྟགས་དེ་ལ་བརྟེན་པའི་རྗེས་དཔག་ཚད་མ་ཅིག་སྐྱེ་རྒྱུ་ཡོད་རེད་ཟེར་བ་རེད། ད་དེ་འདྲའི་རྗེས་དཔག་ཚད་མ་དེ། རྟགས་དུ་བ་དང་སྒྲུབ་ཆོས་རྟག་པའི་མེ་གི་གཞི་མཐུན་ལ་ཨ་ནི་ཚད་མ་མ་རེད་དེ། དོན་མེད་ལ་དོན་མེད་ཙམ་ལ་ཚད་མ་ཡིན་ཟེར་གྱི་ཡོད་རེད། རྗེས་དཔག་ཚད་མ་ཡིན་ཟེར་གྱི་རེད། ད་འདི་དང་པོ་བློ་ལ་ངེས་པ་བྱས། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་དང་ཆ་ལ་ཚད་མ་ཟེར་ཏེ། སློབ་དཔོན་འདན་པགས་པས་གསུངས་ན། ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པ་ལ་བརྟེན་ནས་རྗེས་དཔག་ཚད་མ་ཅིག་སྐྱེ་གི་རེད། ད་དེ་འདྲའི་རྗེས་དཔག་ཚད་མ་དེ་རྟགས་དུ་བ་དང་སྒྲུབ་ཆོས་ཨ་ནི་རྟག་པའི་མེ་ལ་ཨ་ནི་ཚད་མ་མ་ཡིན་ན་ཡང་། དོན་མེད་ཙམ་ལ་རྗེས་དཔག་ཚད་མ་ཡིན་ཟེར་བ་རེད། གཅིག་ཤེས་པ་རེད། ད་དེ་བྱས་ད་ཡང་གཙང་ནག་པས་དེ་འདྲ་རང་ལབ་ཀྱི་ཡོད་རེད། ཡང་གཙང་ནག་པས་ཟེར་དུས་ཡང་། ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར། དཔེར་ན་ལྷ་དབང་ཕྱུག་གིས་བཟོས་པའི་ཐབ་ཚང་བཞིན་ནོ་ཞེས་བཀོད་པ་ལ་བརྟེན་ནས་དེ་ནས་བཀོད་པ་ལ་བརྟེན་ནས་དེ་ནས། རྗེས་དཔག་ཚད་མ་ཅིག་སྐྱེ་རྒྱུ་ཡོད་རེད་ཟེར་བ་རེད། ད་དེ་འདྲའི་རྗེས་དཔག་ཚད་མ་དེ་རྟགས་དོན་དམ་པའི་དུ་བ་དང་སྒྲུབ་ཆོས་རྟག་པའི་མེ་ལ་རྗེས་དཔག་ཚད་མ་མ་རེད་དེ། དོན་མེད་ཙམ་ལ་རྗེས་དཔག་ཚད་མ་ཡིན་ཟེར་གྱི་ཡོད་རེད། དོན་མེད་ཙམ་དང་དུ་ཙམ་ལ་ཨ་ནི་རྗེས་དཔག་ཚད་མ་ཡིན་ཟེར་གྱི་ཡོད་རེད། འདི་རེད་བ། ཡང་བསྐྱར་དེ་གཙང་ནག་པ་དེ་ཞུས་ན། དཔེར་ན་ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར། དཔེར་ན་ལྷ་དབང་ཕྱུག་གིས་བཟོས་པའི་ཐབ་ཚང་བཞིན་ཞེས་རྟགས་བཀོད་པ་ལ་བརྟེན་ནས་རྗེས་དཔག་ཚད་མ་ཅིག་སྐྱེ་རྒྱུ་ཡོད་རེད། དེ་འདྲའི་རྗེས་དཔག་ཚད་མ་དེ། དེ་ནས་ད་རྟགས་དོན་དམ་པའི་དུ་བ་དང་སྒྲུབ་ཆོས་རྟག་པའི་མེ་བར་ལ་ཚད་མ་མ་རེད་དེ། དོན་མེད་ཙམ་དང་དུ་ཙམ་ལ་ཨ་ནི་རྗེས་དཔག་ཚད་མ་ཡིན་ཟེར་ལབ་དགོས་རེད། འོ་དེ་འདྲ་ལབ་དགོས་རེད་ཟེར་བ་རེད། རྩ་བ་ཤེས། ད་འདི་ཚོ་རྗེས་དཔག་ཚད་མ་མ་རེད་ཡིན་ཟེར་ལབ་དགོས་རེད། ད་དེ་ད་རྩ་བ་འགྲེལ་པ། དུ་བས་ལ་ལ་མེ་དཔོག་པ་ན་སྟེ། ད་འདི་ཙང་དེ་བདེན་དཔག་པ་རེད། དུ་བས་ལ་ལ་རྟག་པའི་མེ་དཔག་པ་ན་སྟེ། ཨ་ནི་ལ་ལ་ཆོས་ཅན་རྟག་པའི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་དུས། ཨ་ནི་དོན་སྟེང་གི་ལ་ལ་དེ་ནི་རྟག་པའི་མེ་དཔོག་པའི་རྗེས་དཔག་ཚད་མ་སྐྱེ་གི་ཡོད་རེད། དེ་འདྲའི་རྗེས་དཔག་ཚད་མ་དེ་རྟགས་དུ་བ་དང་སྒྲུབ་ཆོས་དེ་ནི་རྟག་པའི་མེའི་བར་ལ་རྗེས་དཔག་ཚད་མ་མ་རེད་དེ། སྤྱིར་མེ་ཙམ་ལ་རྗེས་དཔག་ཚད་མ་ཡིན་ཟེར་འདོད་ཀྱི་ཡོད་རེད། ད་སྤྱིར་ཡང་བསྐྱར་ཞུས་ན། དེ་ནི་དུ་བས་ལ་ལ་མེ་དཔག་པའི་དཔག་པ་ན་ཟེར་དུས། ད་དུ་བས་ལ་ལ་མེ་དཔག་པ་ན་སྟེ། དང་པོར་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དེ་ནས་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་དུས། འདི་རྟགས་བཀོད་པ་ལ་བརྟེན་ནས་རྗེས་དཔག་ཚད་མ་ཅིག་སྐྱེ། དེ་འདྲའི་རྗེས་དཔག་ཚད་མ་དེ་མེ་ཙམ་ལ་རྗེས་དཔག་ཚད་མ་ཡིན་ཟེར་བ་རེད། ད་འདི་རེད། དུ་བས་ད་ཡང་བསྐྱར་ཞུ་ན་དུ་བས་ལ་ལ་རྟག་པའི་མེ་དཔག་པ་ན་སྟེ། ད་དང་པོར་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པ་ལ་བརྟེན་ནས་ཨ་ནི་རྗེས་དཔག་ཚད་མ་ཅིག་སྐྱེ་གི་རེད། དེ་འདྲའི་རྗེས་དཔག་ཚད་མ་དེ་མེ་ཙམ་ལ་ཚད་མར་འདོད་ཟེར། ག་བ་ལ་ཚད་མ་རེད་ཟེར་ན། དོན་མེ་ཙམ་ལ་རྗེས་དཔག་ཚད་མ་ཡིན་ཟེར་ལབ་ཀྱི་འདུག་ཟེར་ལབ་པ་རེད། གཅིག་ཕྱིན་པ་རེད་བ། དེ་རེད། དེ་ནི་ད་ཡང་གཙང་ནག་པར་ཡན་ལག་ཅན་གྱི་ལ་ལ་ཆོས་ཅན། ཡན་ལག་ཅན་གྱི་ལ་ཆོས་ཅན་ལ་ལ་རེད། ལ་ཅིག་ཆད་པ་རེད། ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར། དབང་ཕྱུག་གིས་བྱས་པའི་ཚང་མང་བཞིན། ཚང་མང་ཟེར་ན་ཐབ་ཚང་གི་མིང་རེད། ཨ་ནི་ལྷ་དབང་ཕྱུག་གིས་བཟོས་པའི་ཐབ་ཚང་བཞིན་ནོ་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། རློམ་ཚོད། རློམ་ཚོད་ཟེར་ན། རློམ་ཚོད་ཟེར་ན་ང་རང་ཚོ་དང་འདྲ་གི་མ། འདི་རློམ་ཚོད་ཟེར་ན་ཁ་ནས་སྨྲས་ཙམ་ལ། རློམ་ཚོད་དེ་ཁ་ནས་ལབ་ཡོང་དུས་སྐབས་ལ། དེ་ནས་ཁ་ནས་ལབ་ཡོང་དུས་སྐབས་ལ། དེ་ནས་ཁ་ནས་ལབ་ཡོང་དུས་སྐབས་ལ་དེ་ནས་རྟགས་དང་ཚད་མ། རྟགས་ཚད་མ། ད་འདི་སྐབས་ལ་ཡི་གེ་ཅིག་ཏན་ཏན་ཆད་ཡོད་ས་རེད་བསམ་གྱི་འདུག་ད་ང་ཚོ་འདི་ལ་བཟོ་བཅོས་རྒྱག་མ་རེད། ཨ་ནི་འདི་ལ་བསམ་བློ་ཅིག་བཏང་ནས། རྟགས་དང་རྟགས་ལ། རྟགས་ལ་ཚད་མ། རྟགས་ལ་ཚད་མ་མ་ཡིན་ཡང་ཟེར་ཅིག་དེ་དགོས་ཀྱི་ཡོད་རེད། རློམ་ཚོད་ཟེར་ན་རློམ་ཚོད་ཟེར་ན་ཁ་ནས་སྨྲས་ཙམ་ལ་ཟེར་གྱི་རེད། ང་རང་ཚོ་གི་རློམ་ཚོད་ཟེར་ན། རློམ་ཞིང་ཞེན་པའི་བློ་ངོ་ན་སྣང་བ་དེ་ལ་རློམ་ཚོད་ཟེར་གྱི་རེད། ད་ཁོ་ཚོ་གི་རློམ་ཚོད་ཟེར་དེ་ཁ་ནས་སྨྲས་ཙམ་ལ་ང་རང་ཚོའི་བཀོད་ཚོད་དང་གཅིག་པ་འདྲ་བོ་རེད། ཨ་ནི་རློམ་ཚོད་ཟེར་ན་རློམ་ཚོད་ཀྱིས་ཏེ། ད་དེ་ནས་རློམ་ཚོད་ཀྱི་ཚད་མ་ཡིན་ཡང་ཟེར་ཏེ་དེ་ལ་ཁ་ནས་ལབ་ཡོང་དུས་སྐབས་ལ། དེ་ནས་རྟགས་དེ་ཚད་མ་མ་ཡིན་པ་ཡིན་ན་ཡང་ཟེར་བ་རེད། ད་དེ་རེད། རྟགས་དེ་རྟགས་ཚད་མ་མ་ཡིན་ན་ཡང་ཟེར་བ་རེད། ད་དེ་ནས་རློམ་ཚོད་ཀྱི་ཚད་མ་ཡིན་ཡང་ཟེར་ན་ད་ཚད་མ་དེ་ནས་མ་ཡིན་ཡང་ཟེར་གྱི་དགོས་ཀྱི་འདུག་རློམ་ཚོད་ཀྱི་ཟེར་དུས་དེ་ནས་ཁ་ནས་ལབ་ཡོང་དུས་ལ་ཁ་ནས་སྨྲས་པ་ཙམ་ལ་དེ་ནས། དེ་འདྲའི་རྗེས་དཔག་ཚད་མ་དེ་ཁ་ནས་ལབ་པ་ཙམ་ལ་ཁ་ནས་ལབ་པ་ཙམ་གྱིས་ལབ་པའི་ཙམ་གྱི་སྐབས་སུ་རྟགས་དང་སྒྲུབ་ཆོས་ལ་ཚད་མ་མ་ཡིན་ན་ཡང་ཟེར་བ་རེད། དེ་ནི་ཁ་ནས་ལབ་པའི་ད་དེ་རེད། དེ་རེད་བ། རློམ་ཚོད་ཀྱི་རྟགས་དང་བསྒྲུབ་བྱ་ལ་ཚད་འདི་ལ་ག་རེ་ཟེར་ན་རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་ཟེར་འདི་སླེབས་དགོས་ཀྱི་ཡོད་རེད། ངོ་མ་དེ་དེ། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་ཟེར་འདི་སླེབས་དགོས་ཀྱི་ཡོད་རེད། འདི་ལ་འདི་སླེབས་ཀྱི་མི་འདུག་དེ་ལ་ཨ་ནི་བྱས་ཙང་རློམ་ཚོད་ཀྱི་རྟགས་དང་བསྒྲུབ་བྱ་ལ་ཚད་མ་མ་ཡིན་ན་ཡང་ཟེར་བ་རེད། ད་འདི་འགྲེལ་པ་འདུག་སེ་རྒྱག་དགོས་རེད། རློམ་ཚོད་ཀྱི་རྟགས་དང་བསྒྲུབ་བྱ་ལ་ཚད་མ་མ་ཡིན་ན་ཡང་ཟེར་བ་རེད། ད་ལབ་དུས་ཁ་ནས་ལབ་བཞག་པའི་རྟགས་དང་བསྒྲུབ་བྱ་ལ་རྗེས་དཔག་ཚད་མ་དེ་ཚད་མ་མ་རེད་ཟེར་བ་རེད། དེ་འདིར་བ་དཔེར་ན་ད་ལྟའི་འདི་ལས་བྱུང་བ་རེད་བ། ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ་དོན་དམ་པའི་དུ་བ་ཡོད་པའི་ཕྱིར་ཞེས་འདི་ཁ་ནས་ལབ་ཙམ་གྱི་རྟགས་རེད། དེ་འདྲའི་རྟགས་དང་བསྒྲུབ་བྱ་ལ་ཨ་ནི་ཁོ་ཚོ་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་ཚད་མ་མ་རེད་ཟེར་བ་རེད། བྱས་ཙང་འདི་ལ་རློམ་ཚོད་ཀྱི་རྟགས་དང་བསྒྲུབ་བྱ་ལ་ཚད་མ་མ་ཡིན་ཡང་སྟེ། ཨ་ནི། ཡན་ལག་ཅན་གྱི་ལ་ལ་ཆོས་ཅན། བཏགས་པའི་མེ་ཡོད་དེ། དོན་དུ་བའི་དུ་བ་ཡོད་པའི་ཕྱིར་ཞེས་ཁ་ནས་ལབ་ཙམ་གྱིས་ཨ་ནི་རྟགས་ལ་བརྟེན་ནས་བྱུང་བའི་བློ་དེས། རྟགས་དོན་དམ་པའི་དུ་བ། བསྒྲུབ་ཆོས་བཏགས་པའི་མེ་ལ་ཚད་མ་མ་རེད་ཟེར་བ་རེད། ད་ཡིན་ན་ཡང་སྒྲུབ་ཚུལ་གྱི་སྒོ་ནས་ཞེ་འདོད་ལ། ད་འདི་སྒྲུབ་ཚུལ་ཟེར་ཏེ་ང་རང་ཚོ་དང་འདྲ་གི་མ་རེད། སྒྲུབ་ཚུལ་འདི་ཞེ་འདོད་རེད། ཞེ་འདོད་ཟེར་ན་སེམས་ཀྱི་འདོད་ཡ་ལ། ད་ཞེ་འདོད་ཟེར་ན་སེམས་ཀྱི་འདོད་པར་ཞེ་ཟེར་ན་སེམས་རེད་བ། དཔེར་ན་ཁ་ཞེ་གཉིས་མེད་ཟེར་བ་ནི་ཁ་དང་ཞེ་ཟེར་དུས་ཁ་ཁ་རེད། ཞེ་ཟེར་སེམས་རེད། ཁ་ཞེ་གཉིས་མེད་ཟེར་ན་དེ་ནི་ཁ་དང་སེམས་ཁྱད་པར་མེད་པའི་སྐད་ཆ་རེད། ད་འདི་ལ་སྒྲུབ་ཚུལ་ཟེར་ན་ཞེ་འདོད་རེད། ཞེ་འདོད་ཟེར་ན་སེམས་ཀྱི་འདོད་པ། སྒྲུབ་ཚུལ་གྱི་སྒོ་ནས་སྒྲུབ་ཚུལ་ཟེར་ན་ཞེ་འདོད་ལ། ཨ་ནི་ད་དེ་ནི། དུ་ཙམ་དང་དེ་ནི་མེ་ཙམ་ལ་རྗེས་དཔག་ཚད་མ་ཡིན་ནོ་ཞེས་ཟེར་བའང་ཞེས་ཟེར་གྱི་འདུག་ཟེར་བ་རེད། དེ་བྱུང་བ་རེད། ད་འདི་བར་དུ་འདོད་པ་བརྗོད་པ་རེད། ད་མདོར་ན་དེ་རེད་བ། ལ་ལ་ཆོས་ཅན། བཏགས་པའི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་དུས། དེ་ནི་ཁ་ནས་སྨྲས་ཙམ་ལ། དེ་ནི་ཚད་མ་མ་རེད་དེ། དོན་དག་ལ་མེ་ཙམ་ལ་ཚད་མ་རེད་ཟེར་དགོས་རེད། དེ་ནི་ད་ནི་དེ་རུ་སེམས་ཀྱི་འདོད་ལ་སེམས་ཀྱི་འདོད་ལ་རྗེས་དཔག་ཚད་མ་རེད་ཟེར་དགོས་རེད། ཨ་ནི་ཡན་ལག་ཅན་གྱི་ལ་ལ་ཆོས་ཅན། བཏགས་པའི་མེ་ཡོད་དེ་དོན་དམ་པའི་དུ་བ་ཡོད་པའི་ཕྱིར་ཞེས། རྟགས་བཀོད་པ་ལས་བྱུང་བའི་བློ་དེ་ཁ་ནས་ལབ་བཞག་པའི་རྟགས་དང་བསྒྲུབ་བྱ་ལ་ཚད་མ་མ་རེད་དེ། དོན་མེ་ཙམ་ལ་རྗེས་དཔག་ཚད་མ་རེད་ཟེར་གྱི་རེད། ད་དོན་དག་འདི་རེད་ལབ་པས་དེ། ཞེས་ཟེར་བ་ཟེར་ཞེས་ཟེར་བའང་ཞེས་ཟེར་རོ་ཟེར་བ་རེད། ད་མི་འཐད་ཟེར་ན་གཉིས་པ་དེ་དགག་པ་ལ། མི་འཐད་དེ་གཉིས་པ་དེ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་རྩ་བ། དེ་ལྟའི་རྟགས་ལ་ཚུལ་གསུམ་མེད། སྒྲུབ་ལ་རྟགས་ཀྱི་ཁྱད་པར་མེད་ཟེར་ན། ཨ་ནི། ད། དེ་ལྟའི་རྟགས་ཟེར་ན་དེ་ནི་ཆོས་ཅན་རེད། ཨ་ནི། དེ་ནི་ཐལ་བ་ཁ་བཀང་ཚུལ་གསུམ་མེད་ཟེར་ན་རྟགས་རེད། དེ་ལྟའི་རྟགས་ལ་སྟེ། ཨ་ནི། སློབ་དཔོན་དན་བག་པ་དང་གཅིག་བྱས། དེ་ནས་སློབ་དཔོན་གཙང་ནག་པས་བརྗོད་པའི་དེ་འདྲ་བའི་རྟགས་དེ་ལ་ཆོས་ཅན་ཟེར་བ་རེད། དེ་འདྲའི་རྟགས་དེ་ཆོས་ཅན། ཁྱོད་རྟགས་ཡང་དག་མ་ཡིན་པར་ཐལ། ཚུལ་གསུམ་མེད། ཚུལ་གསུམ་མ་ཚང་བའི་ཕྱིར་ཟེར་བ་རེད། ད་ཚུལ་གསུམ་ཚང་ཡ་ཁོ་ར་ཡོད་མ་རེད། ག་རེ་ཟེར་ན། ལ་ལ་ཆོས་ཅན། བཏགས་པའི་མེ་ཡོད་དེ། དེ་དུ་བ་ཡོད་པའི་ཕྱིར་ཟེར། འདི་ལ་ཚུལ་གསུམ་ག་ནས་ཚང་། ཡན་ལག་ཅན་གྱི་ལ་ལ་ཆོས་ཅན། བཏགས་པའི་མེ་ཡོད་དེ་དོན་དམ་པའི་དུ་བ་ཡོད་པའི་ཕྱིར། འདི་ལ་ཚུལ་གསུམ་ག་འདྲ་ཚང་། བྱས་ཙང་དེ་ལྟའི་རྟགས་ལ་ཟེར། དེ་ལྟའི་རྟགས་ལ་སྟེ། ཁྱོད་ཉིད་ཀྱིས་ད་ལྟ་རང་བརྗོད་པའི་རྟགས་ལ་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཚུལ་གསུམ་མེད་དེ། ཚུལ་གསུམ་ཚང་ཡ་མེད་པའི་ཕྱིར་ཟེར་བ་རེད། ད་ཁོས་གི་དེ་ལན་སྤྲད་པ་རེད། སྒྲུབ་ལ། ད་ཁོས་སྒྲུབ་ལ་ཟེར། ཁོས་ཚུར་ལ་ལན་སྒྲུབ་ལ་སྟེ། དེ་ཁོས་ལབ་པ་རེད། སྒྲུབ་ལ་སྟེ། ཨ་ནི། ཁ་ནས་ལབ་པས་ལ་དེ་འདྲ་རང་ལབ་པ་ཡིན་ན་ཡང་། ཨ་ནི་སེམས་ཀྱི་བསམ་ཡས་ལ། དེ་ནས་མི་རྟག་པའི་མེ་ཙམ་དེ་སྒྲུབ་ཆོས། མི་རྟག་པའི་དུ་བ་ཙམ་དེ་རྟགས་སུ་སོང་བ་རེད། དེ་དེ་ལ་རྗེས་དཔག་ཚད་མ་ཡིན་ཟེར་ན། དེ་ནི་ཚུལ་གསུམ་ཚང་གི་རེད། དེ་དེ་ལ་བྱུང་བའི་བློ་དེ་རྗེས་དཔག་ཚད་མ་ཡིན་ཟེར་བྱུང་ན་ཟེར་བ། སྒྲུབ་ལ་སྟེ། ང་ཚོས་ཁ་ནས་ལབ་པ་ལ། ང་ཚོས་ཁ་ནས་ལབ་རྒྱུ་དེ་འདྲ་རང་ལབ་པ་རེད་དེ། སེམས་ཀྱི་ཞེ་འདོད་ལ། མི་རྟག་པའི་མེ་ཙམ་སྒྲུབ་ཆོས་ལ་བཞག་ཡོད་རེད། ཨ་ནི་མི་རྟག་པའི་དུ་བ་ཙམ་རྟགས་ལ་བཞག་ཡོད་རེད། དེ་ནི་ཚུལ་གསུམ་ཚང་། ཚུལ་གསུམ་ཚང་འགྲོ་དུས་དེ་འདྲའི་རྟགས་ལ་བྱུང་བའི་བློ་དེ་རྗེས་དཔག་ཚད་མ་ཡིན། འོ་དེ་འདྲའི་རྟགས་དེ་ལ། དེ་ནས་དེ་འདྲའི་རྟགས་ལ་དེ་ཚུལ་གསུམ་ཚང་གི་ཡོད་ཟེར་བྱུང་ན་ཟེར་བ་རེད། ད་དེ་རེད། ཚུལ་གསུམ་ཚང་གི་ཡོད་ཟེར་བྱུང་ན། ད་ཁོས་འདི་རྗེས་དཔག་ཚད་མ་ཡིན་པ་རྗེས་དཔག་ཚད་མ་བྱ་ཆེན་དང་པོ་དེ་ལྟའི་རྟགས་ལ་ཟེར་ན་ཆོས་ཅན། ཐལ་བ་ཁ་བཀང་ཚུལ་གསུམ་མེད་ཟེར་ན་རྟགས་རེད། ད་དེ་ལྟའི་རྟགས་ལ་དེ་ཁྱོད་རང་ཉིད་ཀྱིས་ད་ལྟ་བརྗོད་པའི་རྟགས་ལ་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཚུལ་གསུམ་མེད། ཚུལ་གསུམ་ཚང་ཡ་མེད་པའི་ཕྱིར་ཟེར་བ་རེད། ད་དེ་ལ་ཁོས་སྒྲུབ་ལ་ཟེར་ན་ཚུལ་གསུམ་ཚང་ཡ་མེད་པར་རྟགས་མ་གྲུབ་ཟེར་བ་རེད། སྒྲུབ་ལ་དེ་ཚུལ་གསུམ་ཚང་ཡ་མེད་པར་རྟགས་མ་གྲུབ། གང་ཡིན་ཟེར་ན། ཁ་ནས་ལབ་པས་དེ་འདྲ་ལབ་པ་ཡིན་ན་ཡང་ཞེ་འདོད་ལ་མི་རྟག་པའི་མེ་ཙམ་སྒྲུབ་ཆོས་ལ་བཞག་མི་རྟག་པའི་དུ་བ་ཙམ་རྟགས་སུ་བཞག་ཡོད་རེད། དེ་ནི་ཚུལ་གསུམ་ཚང་གི་ཡོད་རེད། དེ་ནི་ཚུལ་གསུམ་ཚང་ཙང་དེ་འདྲའི་རྟགས་ལ་བྱུང་བའི་བློ་དེ་རྗེས་དཔག་ཚད་མ་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ང་ཚོས་ཕར་ལན་ལ་རྟགས་ཀྱི་ཁྱད་པར་མེད་ཟེར་ཕར་ལན་སྤྲད་པ་རེད། འོ་ད་དེ་ཡང་དཔེ་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན། ནི་ཡོང་ཐུབ་སྐོར་ཡོད་མ་རེད། ག་རེ་ཟེར་ན། དེ་ནི་སྒྲུབ་ཆོས་ཀྱི་ཁྱད་ཆོས་རྟག་པ། དཔེར་ན། སྒྲུབ་ཆོས་རྟག་པའི་མེ་ཡི་ཁྱད་ཆོས་རྟག་པ་སྲིད་ཀྱི་མ་རེད། མེ་ལ་རྟག་པ་སྲིད་ཀྱི་མ་རེད། དེ་ནི་རྟགས་ཀྱི་ཁྱད་ཆོས་དོན་དམ་པ་ཟེར་མཁན་ཅིག་དེ་ནི་རྟགས་ལ་སྲིད་ཀྱི་མ་རེད། དེ་མི་སྲིད་པ་ཡིན་དུས་ཨ་ནི་ཚུལ་གསུམ་ཚང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། རྟགས་ཀྱི་ཁྱད་པར་མེད་ཟེར་དུས། ད་དེ་རེད། རྟགས་ཀྱི་ཁྱད་པར་མེད་ཟེར་དུས། དེ་ནས་དེ་རེད་བ། རྟགས་ཀྱི་ཁྱད་པར་མེད་དེ། དེ་ཁྱེད་རང་གིས་ད་ལྟ་དེ་ལབ་པ་ནང་བཞིན་གྱི་སྐད་ཆ་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་སྒྲུབ་ཆོས་ཀྱི་ཁྱད་ཆོས་དེ་ནས་རྟག་པ་ཟེར་མཁན་དེ་ཡང་མེ་ལ་སྲིད་ཀྱི་མ་རེད། རྟགས་ཀྱི་ཁྱད་ཆོས་དེ་ནི། རྟགས་དུ་བའི་ཁྱད་ཆོས་དོན་དམ་པ་ཟེར་མཁན་དེ་རྟགས་ལ་སྲིད་ཀྱི་མ་རེད་ཟེར་བ་རེད། དེ་ནི་ཚུལ་གསུམ་ག་འདྲས་ཚང་དགོས་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པ། དེ་ནི་དུ་བས་ལ་ལ་མེ་སྒྲུབ་པའམ། དོན་དམ་པའི་དུ་བ་རྟགས་སུ་བཀོད་ནས། བཀོད་ན་དེ་དག་ལ་ཟེར་ད་གཅིག་པ་རེད། ད་དེ་དུ་བས་ལ་ལ་རྟག་པའི་མེ་སྒྲུབ་པའམ་ཟེར་ན། བདེན་པ་པའི་འདོད་པ་དེ་རེད། དོན་དམ་པའི་དུ་བ་རྟགས་སུ་བཀོད་ན་ཟེར་ན་རྩ་ནག་པའི་འདོད་པ་དེ་རེད། གང་ལྟར་ད་གིན་ཞུས་ཡོད་ནང་བཞིན་ལ་ལ། དུ་བས་ལ་ལ་རྟག་པའི་མེ་སྒྲུབ་པའམ། དོན་དམ་པའི་དུ་བ་རྟགས་སུ་བཀོད་ན་རྟགས་དེ་དག་ལ་སྟེ། ཨ་ནི་ཁྱོད་རང་གཉིས་ཀྱིས་ཁས་བླངས་པའི་རྟགས་དེ་ཆོས་ཅན་ཟེར་བ་རེད། དེ་ནས་ཚུལ་གསུམ་མི་འགྲུབ་སྟེ་ཟེར་ན་ཚུལ་གསུམ་ཚང་བའི་དུས་ནམ་ཡང་མེད་པར་ཐལ་ཟེར་བ་རེད། དེ་ལྟ་བུ་མེད་པའི་དེ་ལྟ་བུ་མི་སྲིད་པའི་ཕྱིར། དེ་ལྟ་བུ་མི་སྲིད། དེ་ལྟ་བུ་མི་སྲིད་པའི་ཕྱིར་ཟེར་དུས་དེ་རེད་བ། ག་སོ་རེད། ཨ་ནི་སྒྲུབ་ཆོས་དང་རྟགས་ཀྱི་ཁྱད་ཆོས་རྟག་པ་དང་དོན་དམ་པ་ཟེར་ན་ནམ་ཡང་མི་སྲིད་པའི་ཕྱིར་ཟེར་བ་རེད། དེ་སྡོམ་སོང་བ་རེད། སྒྲུབ་ལ་རྟགས་ཀྱི་ཁྱད་པར། དེ་ལྟའི་རྟགས་ལ་ཚུལ་གསུམ་མེད། རྟགས་ལ། སྒྲུབ་ལ་རྟགས་ཀྱི་ཁྱད་པར་མཉམ་དུ་སྡོམ་སོང་བ་རེད། བྱས་ཙང་དེ་ཡིན་དུས། ཨ་ནི་དུ་བས་ལ་ལ་རྟག་པའི་མེ་སྒྲུབ་པའམ། དོན་དམ་པའི་དུ་བ་རྟགས་སུ་བཀོད་ན་རྟགས་དེ་དག་ལ་ཟེར་ན་ཆོས་ཅན་བྱས། ཨ་ནི་ཚུལ་གསུམ་མི་འགྲུབ་སྟེ་ཟེར་ན་དེ་ནི་ཐལ་བ་རེད། དེ་ལྟ་བུ་མི་སྲིད་པའི་རྟགས་རེད། དེ་ནི་དོན་དམ་ད་བྱས་ཙང་དེ་ཡིན་དུས་དུ་བས་ལ་ལ་རྟག་པའི་མེ་སྒྲུབ་པའམ་དོན་དམ་པའི་དུ་བ་རྟགས་སུ་བཀོད་ན་རྟགས་དེ་དག་ལ་སྟེ། ཨ་ནི་ཁྱེད་རང་གཉིས་ཀྱིས་ད་ལྟ་རང་བཀོད་པའི་རྟགས་དེ་ལ་ཆོས་ཅན་ཟེར་བ། ཚུལ་གསུམ་མི་འགྲུབ་ཟེར་ན་ཚུལ་གསུམ་ཚང་བའི་དུས་ནམ་ཡང་མེད་པར་ཐལ། དེ་ལྟ་བུ་མི་སྲིད་པའི་ཕྱིར་རོ་སྟེ། དེ་ནས་མི་སྲིད་ཕྱིར། སྒྲུབ་ཆོས་ལ་ཁྱད་ཆོས་རྟག་པ་མི་སྲིད། རྟགས་ལ་ཁྱད་ཆོས་དོན་དམ་པ་མི་སྲིད་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་ལབ་དུས་དེ་ནས་འདི་ལབ་དུས་དེ་ཁོས་འདི་ལབ་རེད། ད་ལན་ཚུར་སྤྲད་པ་རེད། ང་ཚོར་ཚུར་ལན་བཀོད་པ་དེ་ལྟར་བཀོད་ཀྱང་ཟེར་ན། ཁ་ནས་ལབ་ཡས་དེ་འདྲ་ལབ་ཡས་རེད་ཟེར་བ་རེད། བཀོད་པ་དེ་ལྟར་བཀོད་ཀྱང་ཟེར། བཀོད་པ་དེ་ཁ་ནས་ལབ་ཡས་ད་དེ་འདྲ་རང་ལབ་པ་རེད་དེ། སོང་ཚུལ་ལ་མེད་ཟེར་ན་ཞེ་འདོད་ལ། སོང་ཚུལ་ཟེར་ན་ཞེ་འདོད་རེད། ཁོ་ཚོའི་ལུགས་ཀྱི་ཞེ་འདོད་རེད། ང་རང་ཚོ་དང་འདྲ་གི་མ་རེད། ད་བཀོད་ཚུལ་ལ་དེ་ལྟར་བཀོད་ན་ཡང་ཁོས་ལབ་དུས་ཁ་ནས་ལབ་ཡས་ལ་ང་ཚོས་དེ་འདྲ་རང་ལབ་པ་རེད་དེ། ཞེ་འདོད་ཟེར་ན་ང་ཚོའི་སེམས་ཀྱི་འདོད་པ་ལ་ཨ་ནི་སྒྲུབ་ཆོས་དེ་མི་རྟག་པའི་མེ་ཙམ་སྒྲུབ་ཆོས་ལ་བཞག་ཡོད་རེད། རྟགས་དེ་མི་རྟག་པའི་དུ་བ་ཙམ་རྟགས་ལ་བཞག་ཡོད་རེད། དེ་ནི་ད་ནི་ཚུལ་གསུམ་མི་སྲིད་པའི་ག་རེ་ཆགས་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། མ་ཡིན་ཟེར། ད་དེ་ཡང་ཁག་པོ་རེད་ཟེར་བ་རེད། ཨ་ནི་སེམས་ཀྱི་བསམ་ཡས་ལ་དེ་ནི་མི་རྟག་པའི་མེ་ཙམ་སྒྲུབ་ཆོས་ལ་འགྲོ་བ། སེམས་ཀྱི་བསམ་ཡས་ལ་བསམ་པ་ལྟ་བ་ནང་བཞིན་དེ་ནི་མི་རྟག་པ་དུ་བ་ཙམ་རྟགས་སུ་འགྲོ་བ་དེ་འདྲ་ཡོང་གི་མ་རེད་ཟེར། ག་རེ་ཟེར་ན་མི་སྲིད་དེ། ཁྱད་པར་བྱས་ཆོས། ཁྱད་པར་བྱས་ཆོས་རྟག་པ་དང་དོན་དམ་པ་མ་གྲུབ་པར་དེའི་ཁྱད་པར་དུ་བྱས་པའི་དེ་ནི་མེ་དང་། དེའི་ཁྱད་པར་གྱི་མི་རྟག་པའི་མེ་དང་དོན་དམ་པའི་དུ་བ་ག་ལ་གྲུབ་སྟེ་ཟེར་བ་རེད། ད་གྲུབ་སྟེ། དེ་ནས་དེ་མཉམ་དུ་སྡོམ་ཡས་རེད། ག་རེ་ཟེར་ན། ཁྱད་ཆོས་རྟག་པ་དང་ཁྱད་ཆོས་དོན་དམ་པ་མ་གྲུབ་ན། ཨ་ནི་དེ་ནི་མེ་ལ་དེ་ནི་ཁྱད་ཆོས་རྟག་པ་ཡོད་མཁན་ཅིག་རྟགས་ལ་དེ་ནི་ཁྱད་ཆོས་དོན་དམ་པ་ཡོད་མཁན་ཅིག་རྩ་བ་རང་ནས་སྲིད་ཀྱི་མ་རེད་ཟེར་བ་རེད། སྲིད་ཀྱི་མ་རེད། དེ་ནི་ད་ཚུལ་གསུམ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་རེད། ཁོས་འདི་རེད་བ། མ་ཡིན། ད་ཁོས་མ་ཡིན་ཏེ་ཟེར། མ་ཡིན་ཏེ་ཟེར་འདུག་པ་ན་དེ་རེད་བ། ཨ་ནི་མི་རྟག་པའི་མེ་ཙམ་དང་མི་རྟག་པའི་དུ་བ་ཙམ་རྟགས་སུ་འགྲོ་བ་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ཁྱད་ཆོས་ཁྱད་པར་དུ་བྱས་ཆོས་རྟག་པ་དང་ དོན་དམ་པར་མ་གྲུབ་པར། དེ་ཡིས་ཁྱད་པར་དུ་བྱས་པའི་དེ་ནི་མེ་དང་དོན་དམ་པའི་དུ་བ་ག་ལ་གྲུབ་སྟེ་ཟེར་བ། རྩ་བ་ཁྱད་ཆོས་རྟག་པ་དང་རྩ་བ་ཁྱད་ཆོས་དོན་དམ་པ་ཁོ་རང་མ་གྲུབ་ན། དེ་ནི་ཁྱད་ཆོས་རྟག་པ་ཡོད་པའི་མེ། ཁྱད་ཆོས་དོན་དམ་པ་ཡོད་པའི་དུ་བ་ཅིག་མི་སྲིད་པ་རེད་ཟེར་བ་རེད། ད་ཡང་ཁོས་ལན་ཚོར་མི་སྲིད་ན་ག་ཡོད་རེད། མེ་ཙམ་དང་དུ་ཙམ་སྒྲུབ་ཆོག་གི་རེད་ཟེར་བ་ཡིན་ན་ཟེར་བ་ད། མི་སྲིད་ན་ཁྱད་པར་ག་རེ་ཡོད་རེད། དེ་ནི། རྟག་པའི་མེ་དང་དོན་དམ་པའི་དུ་བ་མ་གྲུབ་ན་ཡང་། ང་ཚོས་ཁ་ནས་ལབ་པ་ནང་བཞིན་གྱི་རྟག་པའི་མེ་དང་དོན་དམ་པའི་དུ་བ་མ་གྲུབ་ན་ཡང་ཟེར་བ་རེད། དེ་ནས་དེ་ལྟར་ཁ་ནས་ལབ་བཞག་པ་ལ་བརྟེན་ནས་སྒྲུབ་ཆོས་མེ་ཙམ་དང་རྟགས་དུ་ཙམ་སྒྲུབ་ཆོག་གི་རེད་བ་ཟེར་བྱུང་ན། དེ་ཡང་སྒྲུབ་ཐུབ་པ་མ་ཡིན་ཏེ་ཟེར། དེ་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དབྱུག་པ་ཅན་འདོད་པ་ལ་མེ་རྐྱང་པས་སྒྲུབ་པ་ཅི་ཞིག་བྱ་སྟེ། དེ་ནས་དེ་རེད་ག་སོ་རེད། དེ་ནས་ཅི། དེ་ནས་ག་སོ་རེད། རྟག་པའི་མེ་དང་དོན་དམ་པའི་དུ་བ་འདོད་བཞིན་དུ་མེ་ཙམ་དང་དུ་ཙམ་སྒྲུབ་པ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། དེ་མེ་ཙམ་དང་མ་ཡིན་ཏེ་ཟེར་མེ་ཙམ་དང་དུ་ཙམ་ཡང་སྒྲུབ་ཀྱི་མ་རེད་ཟེར་བ་རེད། ཁྱེད་རང་གིས་རྟག་པའི་མེ་དང་དོན་དམ་པའི་དུ་བ་འདོད་བཞིན་དུ་མེ་ཙམ་དང་དུ་ཙམ་སྒྲུབ་པ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། དཔེར་ན། སྒྲུབ་རྒྱུ་ངོ་མ་དབྱུག་པ་ཅན་སྒྲུབ་རྒྱུ་ཡིན་པ་ལ་དབྱུག་པ་མེད་པའི་མེ་རྐྱང་པ་སྒྲུབ་པས་མི་ཕན་པ་ནང་བཞིན་རེད་ཟེར་བ་རེད། འོ་འདི་བར་དུ་བཤད་སོང་བ་རེད། ད་གསུམ་པ་མཚན་གཞི་ལ་མཚན་ཉིད་ངེས་པའི་ཚད་མ་ལ་ཟེར། ད་འདི་མཚན་གཞི་ལ་ཟེར་མངོན་སུམ་དང་རྗེས་དཔག་ལ། མངོན་སུམ་དང་རྗེས་དཔག་དེ་མི་སླུ་བའི་ཤེས་པ་ཡིན་པར་ག་འདྲ་བྱས་ནས་ཧ་གོ་གི་རེད་ཟེར་བའི་དོན་དག་རེད། མཚན་གཞི་ལ་མཚན་ཉིད་ངེས་པའི་ཚད་མ་ཟེར་ད་འདི་རེད། མངོན་སུམ་དང་རྗེས་དཔག་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཟེར་མཁན་ཡོད་པར་ཚད་མ་གང་གིས་ཧ་གོ་བ་རེད་ཟེར་བའི་དོན་དག་འདི་རེད། འདི་སེམས་ལ་བཞག་ཐུབ་པ། མཚན་གཞི་ལ་མཚན་ཉིད་ངེས་པའི་ཚད་མ་ཟེར་ན། ད་མཚན་གཞི་མངོན་སུམ་དང་རྗེས་དཔག་ལ་ཚད་མའི་མཚན་ཉིད་མི་སླུ་བ་ཡོད་པ་ཧ་གོ་མཁན་གྱི་ཚད་མ་དེ་སུ་རེད་ཟེར་བ་རེད། འདི་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། དྲི་བ་འགོད་པ། ལན་བཤད་པ་གཉིས་ཡོད་རེད་ཟེར་བ་རེད། ད་དང་པོ་མཚན་གཞི་ལ་མཚན་ཉིད་ངེས་པའི་ཚད་མ་ཟེར་དུས། མཚན་གཞི་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཟེར་མཁན་དེ་ཡོད་པ་ཧ་གོ་མཁན་ཚད་མ་དེ་སུ་རེད་ལབ་པ་རེད། ཧ་གོ་མཁན་ཚད་མའི་སྐོར་བཤད་པ་ལ་ཨ་ནི་དྲི་བ་འགོད་པ་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་འགོད་པ་རེད། ཨ་ནི་དྲི་བ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཚད་མ་དེ་དག་ངེས་པ་ནི་རང་བཞིན་གང་ལས་རྟོགས་ཤེ་ན་སྟེ། ཨ་ནི་ཚད་མ་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ། ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་དམ། ཡང་ཚད་མ་གཞན་གྱིས་ཧ་གོ་བ་རེད་ཟེར་བའི་དོན་དག་འདི་རེད། ཨ་ནི་ཚད་མ་དེ་དག་ངེས་པ་ནི་རང་བཞིན་གང་ལས་ངེས་རྟོགས་ཤེ་ན་སྟེ་ཟེར་བ་རེད། ད་ཚད་མ་དེ་དག་ངེས་པ་ནི་རང་བཞིན་གང་ལས་རྟོགས་ཤེ་ན་སྟེ། ཚད་མ་མངོན་སུམ་དང་རྗེས་དཔག་གཉིས་ལ། ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་དམ། ཨ་ནི་ཚད་མ་གཞན་གྱིས་ཧ་གོ་བ་རེད་ཟེར་བ་རེད། རྩ་བ་ཤེས། ད་འགྲེལ་པ། དེ་ནས་ཚད་མས་དོན་རྟོགས་པའི་ཚེ། ངེས་ཤེས་ཚད་མ་དེ་ཉིད་ཀྱིས་འདྲེན་ནམ་ཚད་མ་གཞན་གྱིས་འདྲེན་ཟེར། ད་ཚད་མས་དོན་རྟོགས་པའི་ཚེ་ངེས་ཤེས་བར་དུ་མཚམས་བཅད། ཚད་མ་དེ་ཉིད་ཀྱི་སྟོབས་ཀྱིས་འདྲེན་ནམ་ཟེར་ན་མཚམས་བཅད། གཞན་གྱི་སྟོབས་ཀྱིས་འདྲེན་ཟེར་ན་མཚམས་བཅད། ད་ཚད་མ་ཚད་མས་དོན་རྟོགས་པའི་ཚེ་ངེས་ཤེས་ཏེ། དེ་ནི་མཚན་གཞི་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཟེར་བ་རེད། ཡོད་པ་ཧ་གོ་ཡ་ཧ་གོ་བའི་ཧ་གོ་སྟངས་འདྲ་བོ་དེ་ཟེར་བ་རེད། ཚད་མས་དོན་རྟོགས་པའི་ཚེ་ངེས་ཤེས་ཏེ། ཚད་མའི་མཚན་གཞི་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པར་ཧ་གོ་སྟངས་འདྲ་བོ་དེ། དེ་ག་འདྲ་རེད་ཟེར། ཧ་གོ་སྟངས་འདྲ་བོ་དེ། ཚད་མ་ཉིད་ཀྱི་སྟོབས་ཀྱིས་འདྲེན་ནམ་ཟེར་ན་ཚད་མ་ཁོ་རང་གིས་ཚད་མ་ཁོ་རང་ཧ་གོ་བ་རེད་པས་ཟེར་བ་རེད། ད་འདི་ཚད་མས་དོན་རྟོགས་པའི་ཚེ་ངེས་ཤེས་ཏེ། མངོན་སུམ་དང་རྗེས་དཔག་ལ། དེ་ནི་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པར་ཧ་གོ་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་བ། ད་དྲི་བའི་སྟེགས་བཞག་ད་དྲི་བ་ངོ་མ་དེ་རེད། ཚད་མ་དེ་ཉིད་ཀྱི་སྟོབས་ཀྱིས་འདྲེན་ནམ་ཟེར་ན། ཨ་ནི་ཚད་མ་ཁོ་རང་གིས་ཚད་མ་ཁོ་རང་ཧ་གོ་བ་རེད་དམ། གཞན་གྱི་སྟོབས་ཀྱིས་འདྲེན། ཨ་ནི་ཚད་མ་གཞན་གྱིས་ཧ་གོ་བ་རེད་ཟེར་བ་རེད། དོན་དག་ནི་འདི་རེད་ད། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ། ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་དམ། ཨ་ནི་ཚད་མ་གཞན་གྱིས་ཧ་གོ་བ་རེད་དྲིས་པ་རེད། དྲི་བ་གཉིས། ད་དེ་གཉིས་ཀྱིས་འདྲེན་ན། དྲི་བ་དང་དེ་གཉིས་ཀྱིས་འདྲེན་ན་སྟེ། ད་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི། ཚད་མའི་མཚན་ཉིད་ལ་མི་མཐུན་པ་མེད་པར་འགྱུར་ལ་སྟེ། ཨ་ནི། ཚད་མའི་ད་སུས་ལབ་ན་ཡང་ད་ཚད་མའི་མཚན་ཉིད་སུས་ལབ་པ་ཡིན་ན་ཡང་ཚད་མའི་མཚན་ཉིད་གཅིག་པ་གཅིག་རྐྱང་ཆགས་འགྲོ་ས་རེད་ཟེར་བ་རེད། ད་དེ་ནས་ད་ཚད་མའི་མི་མཐུན་པ་མེད་པར་འགྱུར་ལ་ཟེར་ན། ད་ཚད་མའི་མཚན་ཉིད་དེ་དེ་ནས་སུས་ལབ་ན་ཡང་གཅིག་པ་གཅིག་རྐྱང་ཆགས་འགྲོ་ས་རེད་ཟེར་བ་རེད། ཨ་ནི་དེ་ནས་གཅིག་པ་གཅིག་རྐྱང་ཆགས་འགྲོ་ས་རེད། ཆགས་སོང་ན་ཨ་ནི། དམིགས་བསལ་གཞུང་གི་ནང་ལ་ཨ་ནི་ཚད་མའི་མཚན་ཉིད་འདི་རེད་ད་སྒྲུབ་དགོས་གལ་མི་འདུག་ཨང་ཟེར་བ་རེད། ད་ཡང་བསྐྱར་ཞུས་ན། ཚད་མས་དོན་རྟོགས་པའི་ཚེ་ངེས་ཤེས་སུ་མཚམས་གཅིག་བཅད། ཚད་མ་དེ་ཉིད་ཀྱི་སྟོབས་ཀྱིས་འདྲེན་ནམ་ཟེར་ན་མཚམས་གཅིག་བཅད། ཨ་ནི་གཞན་གྱི་སྟོབས་ཀྱིས་འདྲེན་ཟེར་ན་མཚམས་གཅིག་བཅད། རེད་བ། དེ་རེད། ད་ཚད་མས་དོན་རྟོགས་པའི་ཚེ་ངེས་ཤེས་ཏེ། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པར་ཧ་གོ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་བ་རེད། ཨ་ནི་དྲི་བའི་སྟེགས་འདྲ་བོ་བཞག་ད་དྲི་བ་ངོ་མ་ཚད་མ་དེ་ཉིད་ཀྱི་སྟོབས་ཀྱིས་འདྲེན་ནམ་སྟེ། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་དམ་ཟེར་བ་རེད། ཡང་ན་གཞན་གྱི་སྟོབས་ཀྱིས་འདྲེན་ཟེར་ན། མངོན་སུམ་དང་རྗེས་དཔག་གཉིས་ལ་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་བ་རེད་ཟེར་བ་རེད། ད་དྲི་བ་དང་པོ་ལྟར་དུ་དེ་ཉིད་ཀྱིས་འདྲེན་ན་སྟེ། ཨ་ནི་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་ཟེར་བ་ཡིན་ན། ཚད་མའི་མཚན་ཉིད་ལ་མི་མཐུན་པ་མེད་པར་འགྱུར། ད་མི་སུའི་བསམ་བློ་ལ་ཚད་མའི་མཚན་ཉིད་འདི་འདྲ་ཅིག་ཁོ་རེད་ཅེས་བསམ་སོང་ན། དེ་ནི་ཚང་མ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར་བ་རེད། ཚད་མའི་མཚན་ཉིད་མི་མཐུན་མེད་པར། ད་ཚད་མའི་མཚན་ཉིད་དེ་མི་སུས་ལབ་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཆགས་འགྲོ་ན་ཨ་ནི་བསྟན་བཅོས་ནང་དུ་དམིགས་བསལ་ཚད་མའི་མཚན་ཉིད་འདི་འདྲ་རེད་ད་ཟེར་ན་གཏན་ལ་ཕབ་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། ཨ་ནི་གཞན་ལ་ངེས་ན་སྟེ། ད་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་དགོས་ཡོད་པ་ཡིན་ན། དེ་ལ་ཡང་ཧ་གོ་མཁན་གཞན་དག་ཅིག་དེ་ལ་ཡང་ཧ་གོ་མཁན་གཞན་དག་དགོས་པ་ཡིན་དུས་དེ་ནི་ཐུག་མེད་དུ་འགྱུར་རོ་ཞེས་ཟེར་རོ་ཟེར་བ་རེད། ད་འདི་ལ་ལན་སྤྲད་པ་རེད། ག་ཚོད་དེ་དྲི་བ་བཀོད་པ་རེད། ད་དྲི་བ་བཀོད་པ་ཟེར་འདི་རེད། ད་མདོར་ན་ཨ་ནི་ག་སོ་རེད། དོན་དག་འདི་རེད་ད། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་ཟེར་ན་ནི། བསྟན་བཅོས་ནང་ལ་ཚད་མའི་མཚན་ཉིད་དམིགས་བསལ་གཏན་ལ་ཕབ་ནས་བཤད་དགོས་ཡ་ཡོད་མ་རེད། ཨ་ནི་ཚང་མས་ཧ་གོ་གོ་རེད་བ་ཟེར་བ་རེད། ཨ་ནི་ད་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་གི་རེད་གོ་གི་རེད་ཟེར་ན། ཨ་ནི་དེ་ལ་ཡང་གཞན་གྱིས་ཧ་གོ། དེ་ལ་ཡང་གཞན་གྱིས་ཧ་གོ། ད་ཐུག་མེད་དུ་གྱུར་འགྲོ་ས་རེད་ཟེར་ནས་དྲི་བ་བཏང་པ་རེད། ད་གཉིས་པ་ལན་བཤད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས་དེ་མ་རེད། གཞན་ལུགས་དགག་པ། རང་གི་ལན་བཤད་པ། ཨ་ནི་རྩོད་པ་སྤང་བ་དང་གསུམ་ཡོད་རེད། ལན་ལ་གཞན་གྱི་ལན་དགག་པ། གཞན་གྱི་ལན་སྤྲད་སྟངས་དེ་དགག་པ། རང་གི་ལན་བཤད་པ། ཨ་ནི་དེ་ལ་རྩོད་པ་སྤང་གསུམ་ཡོད་པ་ལས་དང་པོ་གཞན་གྱི་ལན་སྤྲད་སྟངས་དེ་དགག་པ་ལ་འདོད་པ་བརྗོད། དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ལ་ལས་རང་ལས་ངེས་པར་འདོད་ཟེར་ན། ལ་ལས་རང་ལས་ངེས་པར་འདོད་དེ། ད་འདི་ད་ནི་བོད་ཀྱི་མཁས་པ་ཁ་ཤས་ཀྱིས་ཨ་ནི་ད་ཚད་མ་མངོན་སུམ་དང་ལ་ལ་ཟེར། བོད་ཀྱི་མཁས་པ་ཁ་ཤས་ཀྱིས་ཟེར་ན། དེ་ནས་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ། ཚད་མ་ཁོ་རང་གཅིག་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་གི་རེད་མ་གཏོགས་གཞན་སུ་གང་གིས་ཧ་གོ་གི་མ་རེད་ཟེར་གྱི་འདུག་ཅེས་པ། ལ་ལ་རང་ལས་ངེས་པར་འདོད་ཟེར་ན་ད་དེ་རེད། མཚམས་གཅིག་བྱས། ལ་ལ་རང་ལས་ངེས། བོད་ཀྱི་མཁས་པ་ཁ་ཤས་ཀྱིས་འདི་ལབ་འདུག་ཟེར་ན། མངོན་སུམ་དང་རྗེས་དཔག་གཉིས་ལ་ ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་གི་རེད་མ་གཏོགས་གཞན་སུ་གང་གིས་ཧ་གོ་གི་མ་རེད་ཟེར་གྱི་འདུག་ཅེས་པ་རེད། གཅིག་རེད། ལ་ལ་གཞན་ལ་ངེས་ཤེས་ཟེར་ཟེར་ན། ལ་ལ་གཞན་ལ་ངེས་ཤེས་ཟེར་ཏེ་ཡང་བོད་ཀྱི་མཁས་པ་ཁ་ཤས་ཀྱིས་ཟེར་ན། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ། ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་གི་རེད་མ་གཏོགས་པའི་ཚད་མ་ཁོ་རང་གིས་ཁོ་རང་ནམ་ཡང་ཧ་གོ་གི་མ་རེད་ཟེར་མཁན་ཅིག་ཡང་འདུག་ཟེར་བ་རེད། དེ་དག་གཉིས་ལས། དེ་དག་གཉིས་ཀའི་རིགས་པ་དང་རིགས་པ་སྨྲ་བའི་བཞེད་པ་འཐོར་ཟེར། གཅིག་བྱས་ན་ད་གིན་ང་ཚོ་ལན་བཤད་དུས་ས་བཅད་སྒྲིག་སྟངས་དེ་འཁྲུག་པ་ཡིན་ས་རེད། ད་གཉིས་པ་ལན་བཤད་པ་ལ། དེ་ལན་བཤད་པ་ལ་དེ་ནས་གཞན་ལན་དགག་པ། རང་ལན་བཤད་པ། རྩོད་པ་སྤོང་གསུམ་ཡོད་པའི་ནང་ནས་དང་པོ་གཞན་ལན་དགག་པ་ལ་དེ་ནས་རྩ་བ་དང་འགྲེལ་པ་གཉིས་ཟེར་རྒྱུ་ཡིན་ས་རེད། ཁ་ཁ་ཡིན་ས་འདོད་པ་བརྗོད་ཟེར་དེ་ཡིན་ས་མ་རེད། གཞན་ལན་དགག་པ་ལ་དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ཟེར་རེད། ད་ད་གིན་ནང་བཞིན་མ་ཡིན་པ། གཞན་ལན་དགག་པ་ལ་དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། ཨ་ནི་རྩ་བར་ཚིག་རྐང་བཞི་ཡོད་པའི་ནང་ནས་ཚིག་རྐང་དང་པོ་གཉིས་འདོད་པ་བརྗོད། ཚིག་རྐང་ཕྱི་མ་གཉིས་ཀྱིས་འདོད་པ་བཀག་པ་རེད། ཨ་ནི་རང་ལ་ལ་རང་ལས་ངེས་པར་འདོད་དེ། བོད་ཀྱི་མཁས་པ་ཁ་ཤས་ཀྱིས་ཟེར་ན། ཚད་མ་མངོན་སུམ་དང་རྗེས་དཔག་གཉིས་ལ་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གི་སྟོབས་ཀྱིས་ཧ་གོ་གི་རེད་མ་གཏོགས་གཞན་སུ་གང་གིས་ཧ་གོ་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཟེར་བ་རེད། འགའ་ཞིག་གཞན་ལས་ངེས་ཤེས་ཟེར་ཏེ། ཡང་བོད་ཀྱི་མཁས་པ་ཁ་ཤས་ཟེར་ན། མངོན་སུམ་དང་རྗེས་དཔག་གཉིས་ལ་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་དགོས་རེད་མ་གཏོགས་རང་གིས་ཧ་གོ་ཐབས་རྩ་ནས་ཡོད་མ་རེད་ཟེར་མཁན་ཅིག་ཡང་འདུག་ཟེར་བ་རེད། དེ་དག་གཉིས་ཀས་ཟེར་ད། དེ་ནས་རང་གཅིག་པུས་ངེས་ཀྱི་རེད་ཟེར་བ་དང་། གཞན་གཅིག་པུས་ངེས་ཀྱི་རེད་ཟེར་མཁན་བོད་ཀྱི་མཁས་པ་དེ་དག་དེ་དག་གཉིས་ཀས་ཟེར་བོད་ཀྱི་མཁས་པ་གཉིས་ཀ་གིས། དེ་ནས་རིགས་པ་དོར། རིགས་པ་སྨྲ་བའི་བཞེད་པ་དོར་རེད། ད་རིགས་པ་དོར་ཟེར་ན། ཨ་ནི་རིགས་པ་དང་འགལ་བའི་སྐད་ཆ་བཤད་པ་རེད། རིགས་པ་སྨྲ་བའི་བཞེད་པ་དོར་ལུང་དང་འགལ་བའི་སྐད་ཆ་བཤད་པ་རེད་ཟེར་བ་རེད། དེ་དག་གཉིས་ཀས་ཟེར་ན་ད་མཁས་པ་དེ་དག་གཉིས་ཀས་དེ་མཁས་པ་དང་པོ། དེ་ནི། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་གི་རེད་མ་གཏོགས་གཞན་སུ་གང་གིས་ཧ་གོ་མ་རེད་ཟེར་མཁན་དེ་རིགས་པ་དོར་ཟེར་ན་ད་དེ་ནི་རིགས་པ་དོར་ཟེར་ན་རིགས་པ་དང་འགལ་བའི་སྐད་ཆ་བཤད་པ་རེད་ཟེར་བ། རིགས་པ་སྨྲ་བའི་བཞེད་པ་དོར་ཟེར་ན་ལུང་དང་འགལ་བའི་སྐད་ཆ་བཤད་པ་རེད་ཟེར་གཅིག་ཕྱིན། ཡང་དེ་ནས། དེ་དག་གཉིས་ཀས་ནི་གཅིག་འདི་རེད་བ། ཡང་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མ་མི་སླུ་བའི་ཤེས་པ་ཡོད་པ། ཚད་མས་མི་སླུ་ཤེས་པ་ཡོད་པ་དེ་གཞན་ཚད་མ་གཞན་གྱི་སྟོབས་ཀྱིས་ངེས་དགོས་རེད་མ་གཏོགས་རང་གིས་རྩ་ནས་ངེས་ཐུབ་ཀྱི་མ་རེད་ཟེར་མཁན་དེ་ཡང་རིགས་པ་དོར་ཟེར་ན་རིགས་པ་དང་འགལ་བའི་སྐད་ཆ་རེད། རིགས་པ་སྨྲ་བའི་བཞེད་དོར་ཟེར་ན་ལུང་དང་འགལ་བའི་སྐད་ཆ་བཤད་པ་རེད། བྱས་ཙང་འགྲིག་ཡོད་མ་རེད་ཟེར་བ་རེད། ད་རྩ་བ་བཤད་འགྲེལ་པ། ཁ་ཅིག་རང་ཁོ་ནས་ད་ཁ་ཅིག་རང་ཁོ་ནས་ཟེར་འདི་གང་པ་བཞི་པོ་རེད། ལ་ལ་རང་ལས་ངེས་པར་འདོད་ཟེར་ནས་གང་པ་བཞི་པོ་རེད་ཟེར་བ་རེད། དེ་ནས་འགའ་ཞིག་གཞན་ལས་ངེས་པར་ངེས་ཤེས་ཟེར་རེད་ཟེར་ན། རྒྱ་གར་གྱི་བྲམ་ཟེ་ཆེན་པོ་ནས་བཟུང་ནས་བོད་ཀྱི་མཁས་པ་ཁ་ཤས་སྐད་ཆ་རེད། ད་ཁ་ཅིག་ཟེར་ན་ཁ་ཅིག་ད་དེ་གང་པ་བཞི་པོ་འདོད་པ་རེད། རང་ཁོ་ན་ལས་ངེས་སོ་ཞེས་ཟེར་བ་སྟེ་ཟེར་ན། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ། ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བར་མ་གཏོགས་གཞན་སུ་གང་གིས་ཧ་གོ་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཟེར་བ་རེད། འགའ་ཞིག་གཞན་ཁོ་ནས་ངེས་པར་བྱེད་དོ་ཟེར་ཏེ། ཨ་ནི་ཡང་བྲམ་ཟེ་ཆེན་པོའི་རྗེས་འབྲང་བོད་ཀྱི་མཁས་པ་ཁ་ཤས་ཟེར་ན་གཞན་ཁོ་ནས་ངེས་པར་ཟེར་ན། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་པ་དེ་ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་དགོས་རེད་མ་གཏོགས། ཚད་མ་ཁོ་རང་གིས་རྩ་ནས་ཧ་གོ་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཟེར་བ་རེད། ད་འགྲིག་དང་མ་འགྲིག་ཟེར་ན་གཉིས་ཀ་མ་འགྲིག་པ་རེད་ཟེར། དངོས་པོ་སྟོབས་བཞི། དངོས་པོ་སྟོབས་ཀྱིས་ཞུགས་པ་སྟེ། གནས་ཚུལ་དང་མ་མཐུན་པའི། གནས་ཚུལ་དང་མཐུན་པའི་རིགས་པ་མ་ཤེས་པའི་རྟགས་རེད་ཟེར། དངོས་པོ། ད་འདི་ལ། ད་ལྟ་དེ་དངོས་པོ་སྟོབས་ཀྱིས་ཞུགས་པ་དང་སློབ་དཔོན་གྱི་དགོངས་པ་མ་ཤེས་པར་ཟེར། མ་ཤེས་པར་ཟད་ཟེར་ཡག་ལ་ཁྱོད། དངོས་པོ་སྟོབས་ཀྱིས་ཞུགས་པ་མ་ཤེས་པར་ཟད། སློབ་དཔོན་གྱི་དགོངས་པ་མ་ཤེས་པར་ཟད་ཟེར་དུས། ཨ་ནི་དངོས་པོ་སྟོབས་ཀྱིས་ཞུགས་པ་མ་ཤེས་པར་ཟད་དེ། གནས་ཚུལ་དང་མཐུན་པའི་རིགས་པ་ཧ་མ་གོ་བའི་རྟགས་རེད་ཟེར། ཅི་བྱས་ཙང་མ་འགྲིག་པ་རེད། སློབ་དཔོན་གྱི་དགོངས་པ་མ་ཤེས་པར་ཟད་ཟེར་ན་སློབ་དཔོན་ཆོས་གྲགས་ཀྱི་དགོངས་པ་གང་ཡང་ཧ་མ་གོ་ནས་ད་ག་སེ་ལབ་ཤེས་པའི་སྐད་ཆ་རེད། བྱས་ཙང་གཉིས་ཀ་འགྲིག་མི་འདུག་ཟེར་བ་རེད། དེ་ནས་སློབ་དཔོན་ཆོས་མཆོག་གི་ཆོས་གྲགས་ཀྱིས་འདི་འདྲ་གསུང་གི་འདུག་ཟེར་བ་རེད། ག་རེ་ཟེར་ན། རང་ཁོ་ན་ཟེར་ནས་རང་ཁོ་ན་ཟེར་བའི་སྐད་ཆ་གསུང་གི་མི་འདུག་གཞན་ཁོ་ན་ཟེར་བའི་སྐད་ཆ་གསུང་གི་མི་འདུག་ཟེར་བ་རེད། ཨ་ནི་རང་ཁོ་ན་གཞན་ཁོ་ན་ལབ་དུས་དེ་སྐད་ཆ་དེ་མ་འགྲིག་པ་ཆགས་པ་རེད་ཟེར་བ་རེད། དེ་ཡང་ཚད་མ་རྣམ་ངེས་རྣམ་འགྲེལ་ལས་འདི་གསུངས་པ་རེད་ཟེར་བ་རེད། རང་ལེའུ་2་པའི་རང་ལས་རང་གི་ངོ་བོ་རྟོགས་ཏེ། ཨ་ནི་མངོན་སུམ་དང་རྗེས་དཔག་གཉིས་ལ། ཨ་ནི་ད་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཟེར་ཡོད་རེད་བ། ད་མི་སླུ་བའི་ཤེས་པ་དེ་ནང་ནས་ཤེས་པ་ཧ་གོ་མཁན་ཤེས་པ་དེ་རང་སྟོབས་ཀྱིས་ཧ་གོ། དེ་ནས་མི་སླུ་བ་དེ་རང་སྟོབས་གཞན་སྟོབས་གཉིས་ཀ་ཧ་གོ་མཁན་གྱི་ཤེས་པ་རེད། བྱས་ཙང་རང་ལས་རང་གི་ངོ་བོ་རྟོགས་ཏེ། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཟེར་རྒྱུའི་ནང་ནས་ཤེས་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་བ་རེད་ཟེར་བ་རེད། ཡོད་པ། རང་ལས་རང་གི་ངོ་བོ་རྟོགས་ཟེར་ན་ད། མཚན་གཞི་མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཟེར་རྒྱུ་དེ་ནང་ནས་ཤེས་པ་ཟེར་བ་དེ་ཡོད་པ་ཚད་མ་ཁོ་རང་གིས་ཚད་མ་ཁོ་རང་གིས་ཧ་གོ་བ་རེད་ཟེར་བ་རེད། ཐ་སྙད་ལས་ནི་ངེས་པ་ཉིད་དེ། མངོན་སུམ་དང་རྗེས་དཔག་གཉིས་ལ་ཚད་མའི་མཚན་ཉིད་མི་སླུ་བ་ཟེར་མཁན་དེ་ཡོད་པ་དེ་ཚད་མ་ཁོ་རང་གིས་ཁོ་རང་ཧ་གོ་ཐུབ་ཀྱི་རེད་ལ། ཚད་མ་གཞན་གྱི་སྟོབས་ཀྱིས་ཧ་གོ་དགོས་དེ་འདྲ་ཡོད་རེད་ཟེར་བ་ཅེས་བྱ་བ་དང་། ཨ་ནི་མངོན་སུམ་གྱིས་ནི་གཟུང་བ་ལ་ཁྱད་གཞི། མངོན་སུམ་གྱིས་ནི་གཟུང་བ་ལ་ཁྱད་པར་ཁྱད་གཞི་རྣམ་སྤངས་པ་སྟེ། བུམ་འཛིན་མིག་ཤེས་དེ་བུམ་པའི་བྱས་མི་རྟག་ལ་སྒྲུབ་འཇུག་གི་བློ་རེད་ཟེར་བ་རེད། བྱས་ཙང་ཁྱད་པར་གང་ཡོད་རྟོགས་པ་ཡིས། རྐྱེན་ཡོད་དེ་ནི་རྟོགས་པར་འགྱུར་ཏེ། བྱས་ཙང་མཐུན་རྐྱེན་ཚང་འགལ་རྐྱེན་མེད་ན། དེ་ནི་རང་སྟོབས་ཀྱིས་ངེས་ཤེས་འདྲེན། ཨ་ནི་མཐུན་རྐྱེན་མ་ཚང་བར་ཆད་ཡོད་ན་གཞན་སྟོབས་ཀྱིས་ངེས་ཤེས་འདྲེན་གྱི་རེད་ཅེས་གསུངས་འདུག་ཟེར་བ་རེད། ད་འདི་བར་དུ་གཞན་གྱི་ལན་དགག་པ་རེད། ད་གཉིས་པ་རང་གི་ལན་བཤད་པ། རང་གི་ལན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནས་དང་པོ་རྩ་བ་རེད། དེ་ནས་རྩ་བ། དོན་རིག་གཉིས་དང་རང་རིག་དང་། རྗེས་སུ་དཔག་པ་རང་ལས་ངེས་ཟེར། ད་དེ་རེད་པ། ག་སུ་རེད། དོན་རིག་གཉིས་ཡོད་རེད་པ། ད་དེ་ནས་དོན་བྱེད་སྣང་གི་མངོན་སུམ་དང་དོན་གོམས་པ་ཅན་གྱི་མངོན་སུམ་གཉིས་ཡོད་རེད། ག་རེ་ཟེར་ན། དེ་ནས་ག་རེ་འདི་རེད་པ། ད་དོན་རིག་གཉིས་ཟེར་ན། དཔེར་ན་མེ་གིས་བཙོ་སྲེག་གི་ལས་ཀ་དངོས་སུ་བྱེད་བཞིན་པ་མཐོང་བའི་མངོན་སུམ་གཅིག་ཡོད་རེད། དེ་ལ་དོན་བྱེད་པར་སྣང་བའི་མངོན་སུམ་ཟེར་བ་རེད། ད་ག་རེ་ཟེར་རེད། དཔེར་ན་དཔེ་བཞག་ན་རེད་པ། དོན་བྱེད་པར་སྣང་བའི་མངོན་སུམ་ཟེར་ན། དོན་རིག་གཉིས་རེད། དོན་བྱེད་པར་སྣང་བའི་མངོན་སུམ་ཟེར་ན། མེ་གིས་བཙོ་སྲེག་གི་ལས་ཀ་དངོས་སུ་བྱེད་བཞིན་པར་མཐོང་བའི་མངོན་སུམ་གཅིག་ཡོད་རེད། དེ་དང་གཅིག་བྱས། ཨ་ནི་ད་ཡུལ་དོན་དེ་ཡང་ཡང་ཡང་ནས་ཡང་དུ་མཐོང་ཚར་བའི་མངོན་སུམ་གཅིག་ཡོད་རེད། དེ་ལ་ཨ་ནི་དོན་གོམས་པ་ཅན་གྱི་མངོན་སུམ་ཟེར་དགོས་རེད། དེ་དོན་རིག་གཉིས་བྱས་རེད། འདི་གཉིས་ཀྱིས་དེ་ནས་ད་ག་སོ་རེད། དེ་ག་སོ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་དགོས་རེད། ད་དེ་རེད། ངེས་ཤེས་རང་སྟོབས་ཀྱིས་མི་སླུ་བའི་ཤེས་པ་ཡོད་པ་དེ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་དགོས་རེད། དཔེར་ན་དོན་རིག་གཉིས་ཡིན་ཟེར་ན། མེ་གི་དང་པོ་དེ་ན་དོན་བྱེད་པར་སྣང་བའི་མངོན་སུམ་ཟེར་གྱི་རེད། དོན་བྱེད་པར་སྣང་བའི་མངོན་སུམ་ཟེར་ན། མེ་གིས་བཙོ་སྲེག་གི་ལས་ཀ་དངོས་སུ་བྱེད་བཞིན་པར་མཐོང་བའི་མིག་རྣམ་ཤེས་དེ་གིས་ཨ་ནི་རང་ལ་མི་སླུ་བའི་ཤེས་པ་ཡོད་པར་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་དོན་གོམས་པ་ཅན་མངོན་སུམ་ཟེར་ན། ཨ་ནི་ཡུལ་བུམ་པ་ལ་སོགས་པ་ཡང་ནས་ཡང་དུ་མཐོང་ཚར་བའི་མངོན་སུམ་ཅིག་ཡོད་རེད། ཡང་བུམ་པ་ཡང་ཡང་མཐོང་ཚར་བའི་མངོན་སུམ་ཅིག་ཡོད་རེད། འདི་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་དེ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། དོན་རིག་གཉིས་བྱས། རང་རིག་སོ་སོའི་སྐྱེ་བོའི་རང་རིག་མངོན་སུམ་གྱིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་རྗེས་སུ་དཔག་པ་རང་ལ་ངེས་ཟེར་ན། རྗེས་དཔག་ཚད་མ་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པར་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། འོ་རྩ་བ་ཤེས། ད་འགྲེལ་པ། དོན་བྱེད་པར་སྣང་བའི་མངོན་སུམ་ཟེར་དགོས་རེད་པ། དེ་ཆོས་སྐད་དེ་དོན་བྱེད་པར་སྣང་བའི་མངོན་སུམ་ཟེར་ན། ཨ་ནི་མེ་གིས་བཙོ་སྲེག་གི་ལས་ཀ་དངོས་སུ་བྱེད་བཞིན་པ་མཐོང་བའི་དབང་པོའི་མངོན་སུམ་དེ་རང་ལ་མི་སླུ་བའི་ཤེས་པ་ཡོད་པར་ངེས་ཤེས་རང་སྟོབས་ཀྱིས་འདྲེན་གྱི་རེད་ཟེར་བ་རེད། ད་མངོན་སུམ་གོམས་པ་ཅན་ཟེར་ན། གོམས་པ་ཅན། མངོན་སུམ་གོམས་པ་ཅན་ཟེར་ན་དེ་རེད། ག་རེ་ཟེར་རེད། ཨ་ནི་མེ་དང་ཆུ་ལ་སོགས་པ་ཡང་ནས་ཡང་དུ་ཡང་ནས་ཡང་དུ་མཐོང་ཚར་བའི་མངོན་སུམ་དེ་ལ་ཟེར་གྱི་རེད། ཨ་ནི་མེ་ཡང་ཡང་མཐོང་ཚར་བའི་མངོན་སུམ་གྱིས། མེ་ཡང་ཡང་མཐོང་ཚར་བའི་མངོན་སུམ་གཅིག་གིས་མེ་མཐོང་དུས་སྐབས་ལ་དོན་གོམས་པ་ཅན་མངོན་སུམ་རེད། ཆུ་ཡང་ཡང་མཐོང་ཚར་བའི་མངོན་སུམ་དེ་གིས་ཨ་ནི་ཆུ་མཐོང་དུས་དོན་གོམས་པ་ཅན་མངོན་སུམ་རེད། འདི་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་རེད་ཟེར་གྱི་རེད། ད་དེ་འདྲའི་གི་དོན་བྱེད་པར་གནས་པའི་མངོན་སུམ་དང་། དོན་གོམས་པ་ཅན་གྱི་མངོན་སུམ་གཉིས་པོ་དེ་དོན་རིག་གཉིས་དང་ཞེས་པའི་དོན་རིག་གཉིས་རེད། འདི་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་རེད་ཟེར་བ་རང་རིག་ཟེར། ཨ་ནི་སོ་སོའི་སྐྱེ་བོའི་རང་རིག་དེ་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། རྗེས་དཔག་བཞི་ཟེར། ཨ་ནི་རྗེས་དཔག་བཞི་རང་ལ་ངེས་ཏེ་རྗེས་དཔག་ཚད་མ་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་དེ་རང་སྟོབས་ཀྱིས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་རེད། ད་དེ་ནས་འདི་ལ་རང་ལས་ངེས་ཀྱི་ཚད་མ་ཟེར་གྱི་རེད། ད་འདི་ལ་ནམ་རྒྱུན་ཆོས་སྐད་བཤད་དུས་ད་ལྟ་དེ་ངེས་ཤེས་རང་སྟོབས་ཀྱིས་འདྲེན་མཁན་ཚད་མ་དེ་ཚོ་རང་ལས་ངེས་ཀྱི་ཚད་མ་ཟེར་གྱི་རེད། ངེས་ཤེས་གཞན་སྟོབས་ཀྱིས་འདྲེན་མཁན་ཚད་མ་དེ་ཚོ་ལ་གཞན་ལས་ངེས་ཀྱི་ཚད་མ་ཟེར་གྱི་རེད། ད་འདི་རེད། ད་འདི་རེད་བ། གཉིས་ཡོད་རེད་བ། ད་ནི་ངེས་ཤེས་རང་སྟོབས་ཀྱིས་འདྲེན་མཁན་ཚད་མ་དེ་ཚོ་ལ་རང་ལས་ངེས་ཀྱི་ཚད་མ་ཟེར་བ་ཆོས་སྐད་འདྲ་བོ་འདི་རེད། ད་དོན་རིག་གཉིས་དང་རང་རིག་དང་རྗེས་སུ་དཔག་པ་རང་ལས་ངེས་ཟེར་ན་རང་ལས་ངེས་ཀྱི་ཚད་མ་ཟེར་བ་རེད། ཨ་ནི་ད་དང་པོ་པ་དང་ཡིད་མ་བདེ་ལ་སོགས་པ་དེ་ཚོ་གཞན་ལས་ངེས་ཀྱི་ཚད་མ་ཟེར་བ་ཆོས་སྐད་འདི་རེད། ད་གཞན་སྟོབས་ཀྱིས་ངེས་དགོས་མཁན་འདི་ཚོ་རེད། དང་པོ་བ་དང་ཟེར་ནས་མངོན་སུམ་དང་པོ་བ་ཟེར་རེད། མངོན་སུམ་དང་པོ་བ། ཡིད་མ་བདེ་བའི་མངོན་སུམ། འཁྲུལ་རྒྱུ་ཅན་གྱི་མངོན་སུམ་ཟེར་ཏེ་གསུམ་ཡོད་རེད། མངོན་སུམ་དང་པོ་བ་ཟེར་ན་ཨ་ནི་ག་རེ་ཟེར། མེ་དང་ཆུ་དང་པོར་མཐོང་བའི་མངོན་སུམ་དེ་རེད། ད་ཊེབ་རི་ཀོཌ་དང་པོར་མཐོང་བ་ལྟ་བུ་རེད། ཨ་ནི་ཊི་ཝི་དང་པོར་མཐོང་བ་ལྟ་བུ་རེད། དང་པོ་ཊི་ཝི་དང་པོར་མཐོང་བའི་མངོན་སུམ་ལ་མངོན་སུམ་དང་པོ་བ་ཟེར་གྱི་རེད། ཨ་ནི་ཊེབ་རི་ཀོ་ཌར་དང་པོར་མཐོང་བའི་མངོན་སུམ་དེ་ལ་མངོན་སུམ་དང་པོ་ཟེར་གྱི་རེད། དེ་ཡིན་ནའི་གླང་ཆེན་དང་པོར་མཐོང་བའི་མངོན་སུམ། གཟིག་དང་པོར་མཐོང་བའི་མངོན་སུམ་དེ་ཚོ་ལ་དང་པོ་བ། མངོན་སུམ་དང་པོ་བ་ཟེར་གྱི་རེད། འདི་གིས་ངེས་ཤེས་འདྲེན་ཐུབ་ཀྱི་མ་རེད། ད་འདི་ངེས་ཤེས་འདྲེན་མེད་དུས་དེ་ནི་ཚད་མ་གཞན་གྱི་སྟོབས་ཀྱིས་ངེས་ཤེས་འདྲེན་དགོས་ཀྱི་ཡོད་རེད། ད་རང་ལ་མི་སླུ་བའི་ཤེས་པ་ཡོད་པ་དེ་རང་ལ་མི་སླུ་བའི་མངོན་སུམ་དང་པོ་བ་དེ་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་དེ་ཨ་ནི་ཚད་མ་གཞན་གྱི་སྟོབས་ཀྱིས་ངེས་ཤེས་འདྲེན་དགོས་ཀྱི་ཡོད་རེད། ཡིད་མ་བདེ་ཟེར་ཏེ་ཡིད་མ་བདེ་ཟེར་དུས་བ་ལ་དེ་ནས། ཨམ་ཅོག་ལ་སྒྲ་སྙན་པོ་ཞེ་པོ་ཅིག་གོ་ཡོང་དུས་བ་ན་སེམས་ཀྱིས་སྒྲ་དེ་སྙན་པོ་ཞེ་པོ་ཅིག་འདུག་བསམ་ནས་བསམ་བཞིན་པའི་སྐབས་སུ་མདུན་དུ་ཨ་ནི་བུམ་པ་མཐོང་ན་ཡང་བུམ་པ་མཐོང་གི་རེད། དེ་བུམ་པ་མཐོང་བའི་མིག་གི་ཤེས་པ་དེ་ལ་ཡིད་མ་བདེ་བའི་མིག་གི་མངོན་སུམ་ཟེར་གི་རེད། ཡིད་མ་བདེ་བ་ད་ཁོ་ག་རེ་ཟེར་ན། ཨམ་ཅོག་ལ་སྒྲ་སྙན་པོ་ཞེ་པོ་ཅིག་གོ་ཡོང་དུས་བ་ལ་ཨ་ནི་སེམས་ཀྱིས་སྒྲ་དེ་སྙན་པོ་ཞེ་པོ་རེད་འདུག་ཅེས་ཞེན་འགྲོ་དུས་བ་ལ་མདུན་དུ་མིག་གིས་བུམ་པ་མཐོང་ན་ཡང་། བུམ་པ་མཐོང་གི་ཡོད་རེད། དེ་འདྲའི་བུམ་པ་མཐོང་བ་མིག་གི་མངོན་སུམ་དེ་ལ་ཡིད་མ་བདེ་བའི་མངོན་སུམ་ཟེར་བ་རེད། འདི་གིས་རང་ལ་མི་སླུ་བའི་ཤེས་པ་ཡོད་པ་དང་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ཨ་ནི་འཁྲུལ་རྒྱུ་ཅན། འཁྲུལ་རྒྱུ་ཅན་གྱི་དབང་མངོན་ཟེར་དེ་འཁྲུལ་རྒྱུ་ཅན་འོག་ལ་ཡོང་གི་རེད། དཔེ་བྱད་གསུམ་ཞེས་འཁྲུལ་རྒྱུ་ཅན་གྱི་དབང་མངོན། འཁྲུལ་རྒྱུ་ཅན་ཟེར། འཁྲུལ་རྒྱུ་ཡོད་པའི་དབང་མངོན་དེ་ཚོ་གིས་ཨ་ནི་རང་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། གཞན་ལ་ངེས། ཨ་ནི་ཚད་མ་གཞན་གྱི་སྟོབས། ཚད་མ་གཞན་ལ་བརྟེན་ནས་ངེས་ཤེས་འདྲེན་དགོས་ཀྱི་ཡོད་རེད་ཟེར་བ་རེད། ངེས་ཤེས་འདྲེན་དགོས་རེད། བྱས་ཙང་འདི་ལ་གཞན་ལས་ངེས་ཀྱི་ཚད་མ་ཟེར་གྱི་རེད། ད་དང་པོ་དོན་རིག་གཉིས་དང་རང་རིག་དང་རྗེས་སུ་དཔག་པ་རང་ལས་ངེས་ཀྱི་ཚད་མ། དང་པོ་བ་དང་ཡིད་མ་བདེ་འཁྲུལ་རྒྱུ་གཞན་ལས་ངེས་གཞན་ལས་ངེས་ཀྱི་ཚད་མ་ཟེར་གྱི་རེད། རྩ་བ་ཤེས། ད་འགྲེལ་པ་རེད། འགྲེལ་པ། མངོན་སུམ་དང་པོ་བ་དང་ཡིད་མ་བདེ་བ་དང་འཁྲུལ་རྒྱུ་ཅན་ཟེར་ན། ད་འདི་ལ་མངོན་སུམ་དང་པོ་བ། མངོན་སུམ་ཡིད་མ་བདེ། མངོན་སུམ་འཁྲུལ་རྒྱུ་ཅན་ཟེར་ལབ་དགོས་རེད། ཆོས་སྐད་འདྲ་བོ་བྱས་ན། མངོན་སུམ་དང་པོ་བ་ཟེར་ན་ཨ་ནི་ག་སོ་ཊི་ཝི་དང་པོར་མཐོང་བའི་དབང་པོའི་མངོན་སུམ་དེ་ལ་ཟེར་གྱི་རེད། ཡིད་མ་བདེ་བའི་མངོན་སུམ་ཡིད་མ་བདེ་བ་ཟེར་ན། ཨམ་ཅོག་ལ་སྒྲ་སྙན་པོ་གོ་ཡོང་དུས་སེམས་ཀྱིས་སྒྲ་དེ་སྙན་པོ་འདུག་ཟེར་ཞེན་འགྲོ་དུས་མདུན་དུ་ཨ་ནི་བུམ་པ་མཐོང་ན་ཡང་། མདུན་དུ་བུམ་པ་མཐོང་བའི་བློ་དེ་ལ་མིག་ཤེས་པ་དེ་ལ་ཡིད་མ་བདེ་བའི་དབང་མངོན་ཟེར་གྱི་རེད། ཨ་ནི་འཁྲུལ་རྒྱུ་ཅན་གྱི་འཁྲུལ་པའི་རྒྱུ་མཚན་གྱིས་ཟིན་པ་སྟེ། འཁྲུལ་རྒྱུ་ཡོད་པའི་དབང་མངོན་ཟེར་རེད། དབང་མངོན་གསུམ་པོ་དེ་གཞན་ལས་ངེས། ཨ་ནི་རང་སྟོབས་ཀྱིས་ངེས། རང་ལ་མི་སླུ་བའི་ཤེས་པ་ཡོད་པ་དེ་རང་གིས་ངེས་ཐུབ་ཀྱི་མ་རེད། ཚད་མ་གཞན་གྱི་སྟོབས་ཀྱིས་ངེས་དགོས་ཀྱི་རེད་ཟེར་བ་རེད། ད་དཔེར་བརྗོད་ན་ཟེར། ད་འདི་ལ་གསུམ་པ་དེ་ལ་གསུམ་ཡོད་རེད། དེ་ནས་གསུམ་པ་དེ་ལ་གསུམ་བྱས་པ་རེད། ད་ལྟ་དེ་འཁྲུལ་པའི་རྒྱུ་མཚན་གྱིས་ཟིན་པ་ཟེར། འཁྲུལ་རྒྱུ་ཡོད་པའི་དབང་པོའི་མངོན་སུམ་དེ་ལ་དེ་ནས་དཔེར་བརྗོད་བྱས་པ་ཡིན་ན་གསུམ་ཡོད་རེད་ཟེར་བ་རེད། གསུམ་བྱས་པ་རེད་བ། སྣང་བ་རང་ལས་ངེས་ཅན། བདེན་པ་གཞན་ལས་ངེས་པ། སྤྱི་རང་ལས་ངེས་ཅན། ཁྱད་པར་གཞན་ལས་ངེས་པ། དེ་འདྲའི་དེ་ནས་སྣང་བ་ཉིད་ཀྱང་གཞན་ལས་ངེས་པ་ཟེར་གསུམ་ཡོད་པ་རེད། དེ་སྣང་བ་ཉིད་ཀྱང་གཞན་ལས་ངེས་པ་ཟེར་དུས། ད་དཔེར་བརྗོད་ན་ཟེར། འཁྲུལ་རྒྱུ་ཡོད་པའི་དབང་པོའི་མངོན་སུམ་ལ་དཔེར་བརྗོད་བྱས་པ་ཡིན་ན་གསུམ་ཡོད་རེད་ཟེར་བ་རེད། སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་པ་ཟེར་གཅིག་བྱས། སྣང་བ་རང་ལས་ངེས་ཤིང་ཟེར་དུས་གང་ལ། ཁ་དོག་དེ་ཁ་དོག་ལ་སྣང་བ་རང་ལས་ངེས་ཤིང་ཟེར། སྣང་བ་རང་ལས་ངེས་ཟེར་ན། ཁ་དོག་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ན་ཡང་། དེ་ནས་བདེན་པའི་ཆ་ཟེར་ན། དེ་ནས་དོན་དག་ངོ་མ་དེ་ག་རེ་ཡིན་མིན་སྐོར་ལ་ཚད་མ་གཞན་ལ་བརྟེན་ནས་ངེས་ཤེས་འདྲེན་དགོས་མཁན་དེ་ལ། ཨ་ནི་སྣང་བ་རང་ལས་ཤིང་བདེན་པ་གཞན་ལས་ངེས་པ་ཟེར་བ་དཔེར་བརྗོད་ནས་ཧ་གོ་གི་རེད། ད་སྣང་བ་རང་ལས་ངེས། དང་པོ་དེ་འདི་རེད། དཔེར་བརྗོད་ན་ཟེར་ན་ད་འདི་རེད་བ། དཔེར་བརྗོད་དེ་ལ་འདི་རེད། གང་སོ་རེད། འཁྲུལ་རྒྱུ་ཅན་གྱི་འཁྲུལ་པའི་རྒྱུ་མཚན་གྱིས་ཟིན་པ་ཟེར་དེ་རེད་བ། འཁྲུལ་རྒྱུ་ཡོད་པའི་མངོན་སུམ་དེ་ལ་ཟེར་དགོས་རེད། དེ་ལ་དཔེར་བརྗོད་གསུམ་ཡོད་རེད་ཟེར་དགོས་རེད། དང་པོ་དེ་འདི་རེད། སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་པ་ཟེར་དགོས་རེད། སྣང་བ་རང་ལས་ཤིང་བདེན་པ་གཞན་ལས་ངེས་པ་ཟེར་འདི་འདི་རེད། དེ་ནས་ག་སོ་རེད། དོན་ལ་མེ་ཡིན་པ་ལ། དོན་ལ་མེ་ཡིན་པ་ལ་རྣམ་རྟོག་གིས་མེ་ཡིན་མིན་ཐེ་ཚོམ་ཟ་བའི། ད་དོན་ལ་མེ་ཡིན་པ་ལ། དེ་ནས་རྣམ་རྟོག་གིས་མེ་ཡིན་མིན་ཐེ་ཚོམ་ཟ་བའི་སྐབས་ཀྱི། དེ་ནས་ད་མེའི་ཁ་དོག་དམར་བར་འཛིན་པའི་བློ་དེ་ལ་ཟེར་གྱི་ཡོད་རེད། ད་འདི་ལ་སྣང་བ་རང་ལས་བདེན། སྣང་བ་རང་ལས་ངེས་ཤིང་ཟེར། ད་སྣང་བ་རང་ལས་ངེས་ཤིང་། ད་སྣང་བ་རང་ལས་ངེས་ཤིང་ཟེར་དུས་ག་ལ། མེའི་ཁ་དོག་དམར་འབར་བ་དེ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་པ། བདེན་པའི་ཆ་གཞན་ལས་ངེས་པ་ཟེར་ན། ཡིན་ན་ཡང་དོན་དག་ལ་མེ་ངོ་མ་ཡིན་པ་དེ་ཚད་མ་གཞན་གྱི་སྟོབས་ཀྱིས་ངེས་ཤེས་འདྲེན་དགོས་པ་ཟེར་དགོས་རེད། དཔེར་ན་དཔེར་བརྗོད་བྱས་ན་འདི་འདྲ་རེད་ཟེར་ན། ད་རྒྱང་རིང་པོ་ན་དམར་འབར་བ། ད་རྒྱང་རིང་པོ་རུ་དམར་འབར་བའི་རྣམ་པ་རང་ལས་ངེས་ཤིང་སྟེ། ཨ་ནི་རྒྱང་རིང་པོ་བྱས་ན་མེའི་ཁ་དོག་དམར་འབར་བ་མཐོང་ཡོང་དུས་སྐབས་ལ། དེ་ནི་དམར་འབར་བ་མིག་གི་དབང་པོའི་མངོན་སུམ་མཐོང་དུས། ད་འདི་ན་དམར་པོ་འདུག་བསམ་ནས་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། རྒྱང་རིང་པོ་ནས་དམར་འབར་བའི་རྣམ་པ་རང་ལས་ངེས་ཤིང་སྟེ། ཨ་ནི་ཐག་རིང་པོ་ན་དེ་ནས་དམར་འབར་བ་ཅིག་མཐོང་ཡོང་དུས་སྐབས་ལ། འོ་ད་ཕ་གི་ཐག་རིང་པོ་ཕ་གི་ན་དམར་འབར་བ་ཅིག་འདུག་སྙམ་དུ་ངེས་ཤེས་རང་སྟོབས་ཀྱིས་འདྲེན་གྱི་རེད་ཟེར་བ། ད་རྒྱང་རིང་པོ་ན་དམར་འབར་བ་རྣམ་པ་ཟེར་དུས། དང་པོ་རྒྱང་རིང་པོ་ན་དམར་འབར་བའི་ཁ་དོག་མཐོང་། རྒྱང་རིང་པོ་ནས་དམར་འབར་བའི་རྣམ་པ་སྟེ། ཐག་རིང་པོ་ནས་དམར་འབར་བའི་ཁ་དོག་ཅིག་མཐོང་། དེ་ནི་ཁ་དོག་མཐོང་བའི་མངོན་སུམ་སྐྱེས། ད་མངོན་སུམ་སྐྱེས་རེད། དེ་མངོན་སུམ་དེ་དེ་ནི་དམར་པོ་རེད་ཤག་བསམ་པའི་དམར་པོའི་ཁ་དོག་ལ་རང་ལ་དམར་པོའི་ཁ་དོག་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ། འདི་དམར་པོ་རེད་འདུག་བསམ་ནས་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། ད་ཡིན་རྒྱུ་དེ་རེད། ཐག་རིང་གི་མེ་དེ་རེད། ཐག་རིང་པོ་ནས་མེ་ཅིག་ཡོད། ཐག་རིང་པོ་ནས་མེ་ཡོད་པའི་སྐབས་ལ། ད་མེའི་ཁ་དོག་དམར་འབར་བ་དེ་ལམ་སང་ངེས་ཤེས་འདྲེན་ཐུབ་ཀྱི་རེད། ཡིན་ན་ཡང་མེ་ཡིན་པ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ལ་ཟེར་དགོས་རེད། སྣང་བ་རང་ལས་ངེས་ཤིང་ཟེར་ན། དེ་ནི་ཐག་རིང་གི་མེའི་ཁ་དོག་དེ་ལ། དེ་ནི་མེ་མཐོང་མཁན་མི་དེ་ཁ་ག་ཚོད་དམར་པོ་མཐོང་མཁན་མིག་ཤེས་ཁོ་རང་གིས་ངེས་ཤེས་འདྲེན་ཐུབ་ཀྱི་རེད་དེ། མེ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ཟེར་དགོས་རེད། ཨ་ནི་རྒྱང་ད་དེ་དཔེར་བརྗོད་བཤད་པ་དང་དཔེར་བརྗོད་དང་པོ་དེ་སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་པ་ཟེར་གྱི་རེད། དཔེར་བརྗོད་འདི་རེད། རྒྱང་རིང་པོ་ནས་དམར་འབར་བའི་རྣམ་པ་སྟེ། ཐག་རིང་པོ་ནས་མེའི་ཁ་དོག་དམར་འབར་བ། ད་དམར་འབར་བ་ཞིག་མཐོང་། དམར་འབར་བ་མཐོང་བའི་མིག་གི་དབང་པོའི་མངོན་སུམ་སྐྱེ། སྐྱེ་འགྲོ་དུས་སྐབས་ལ་དེ་ནི་དམར་པོ་རེད་འདུག་བསམ་པའི་ངེས་ཤེས་རང་ལ་ངེས་ཤེས་རང་སྟོབས་ཀྱིས་སྐྱེ་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་མེ་རེད་དེ། འདི་མེ་ཡིན་མིན་ལ་ཐེ་ཚོམ་ཟ་འདུག་བྱས་ཙང་རྣམ་རྟོག་གིས་མེ་རེད་དེ་རྣམས་ཐག་རིང་པོ་ན་དམར་པོ་ཞེ་པོ་མཐོང་གི་འདུག་འདི་མེ་རེད་དེ་རྣམས་འདི་མེ་ཨ་ཡིན་བསམ་བསམ་ཐེ་ཚོམ། འོན་ཏེ་སྒྱུ་མ། འོ་ན་སྒྱུ་མའི་མེ་ཡིན་ཨང་བསམ་བསམ། སྤྲུལ་པའི་མེ་ཡིན་བསམ་བསམ། ཡང་ན་དེ་ནས་སོག་པོའི་ནང་ལ་ནོར་བུའི་འོད་ཡིན་ནམ་བསམ་བསམ་གྱིས་ཐེ་ཚོམ་ཟ་གི་ཡོད་རེད། ད་མེ་ལ་ད་མེ་ཡིན་པར་ངེས་ཐུབ་ཀྱི་ཡོད་མ་རེད། ད་མེ་ཡིན་པར་ཐེ་ཚོམ་ངེས་མ་ཐུབ་དུས་ད་གཞན་ལ་ངེས་ཟེར་ན། ད་ཐག་རིང་པོ་ནས་མཐོང་ཡག་གི་དམར་འབར་བ་དེ་དོན་དག་ལ་མེ་ཡིན་པ་དེ་ཚད་མ་གཞན་གྱི་སྟོབས་ལ་ངེས་དགོས་ཀྱི་རེད་ཟེར་བ་རེད། ད་ངེས་སྟངས་ག་འདྲ་རེད་ཟེར། དེ་ནི་རྗེས་མ་ག་ལེ་ག་ལེ་ག་ལེ་དེ་ཐག་རིང་པོ་ནས་ཡོད་པའི་མེ་ཡོད་ས་ལ་ག་ལེ་ག་ལེ་ག་ལེ་ཕྱིན་འགྲོ་དུས་སྐབས་ལ། དེ་ནི་བཙོ་སྲེག་གི་ལས་ཀ་བྱེད་བཞིན་པ་དངོས་སུ་མཐོང་ཡོང་དུས་སྐབས་ལ། གཞི་ནས་ད་གིན་ངས་མཐོང་ཡ་དེ་མེ་རེད་འདུག་བསམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་དགོས་རེད། འོ་དེ་ལབ་དགོས་རེད། ཨ་ནི་ཚད་མ་གཞན་གྱི་སྟོབས་ལ་བརྟེན་ནས། དེ་ནི་ཚད་མ་གཞན་གྱི་སྟོབས་ལ་བརྟེན་ནས། དེ་ནི་དེ་ད་དང་པོ་དེ་རེད་བ། ཐག་རིང་པོ་ནས་ཁ་དོག་དམར་འབར་བ་ཞིག་མཐོང་གི་ཡོད་རེད། ཁ་དོག་དམར་འབར་བ་མཐོང་གི་འདུག་ག་ལ། འདི་དམར་པོ་རེད་འདུག་བསམ་པ་དེ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་རེད། ད་ཁ་དོག་དམར་འབར་བ་དེ་མེ་ཡིན་པ་ལ་ཐེ་ཚོམ་ཟ་གི་ཡོད་རེད། ཐེ་ཚོམ་ཟ་དུས་དེ་ནི་ད་དེའི་འཁྲིས་ལ་ཡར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 ་འགྲོ་ཡོང་དུས་ག་ལ། རྗེས་མ་འཁྲིས་ལ་སླེབས་ནས་བཙོ་སྲེག་གི་ལས་ཀ་དངོས་སུ་བྱེད་པ་མཐོང་ཡོང་དུས་ག་ལ། ད་ད་གིན་ངས་མཐོང་བསྡད་དེ། དེ་ནས་མཐོང་བསྡད་དེ་མེ་རང་རེད་འདུག་བསམ་ནས། དེ་ནས་ཚད་མ་གཞན་ལ་བརྟེན་ནས་ད་གིན་མཐོང་བ་དེ་དེ་ནས་མེ་ཡིན་པར་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། དེ་ནང་བཞིན་དེ་རིགས་དེ་མང་པོ་ཡོད་རེད། དཔེར་ན་ཡང་དེ་འདྲའི་རེ་བ་ཅན་ཡང་ད་ཐག་རིང་པོ་ནས་དེ་ནས་དམར་འབར་བ་མཐོང་ཡོང་དུས་སྐབས་ལ། དེ་ནས་ལྟ་ཡོང་དུས་དང་པོ་ལམ་སང་དེ་ནས་དམར་འབར་བ་ལ་ངེས་ཤེས་འདྲེན་པ་རེད་དེ། མེ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ནས་ཞིབ་ཆ་བྱས་ནས་ལྟ་ཡོང་དུས་སྐབས་ལ། ཞིབ་ཆ་བྱས་ནས་ལྟ་ཡོང་དུས་སྐབས་ལ། དེ་ནས་མེ་གི་དྲི་མ་འདྲ་བོ་སྣ་ཁུང་ལ་ཚོར་སོང་ན། གཞི་ནས་དེ་ནས་ད་ད་གིན་མཐོང་ཡ་དེ་དེ་ནས་ག་ཟེར་རེད། དེ་ནས་མེ་ཡིན་པར་ངེས་ཤེས་རང་ངེས་ཤེས་འདྲེན་ཡོང་གི་རེད་ཟེར་བ་དེ་ཤེས་ཀྱི་རེད། ཨ་ནི་སྣང་བ་རང་ད་དེ་རེད། དོན་དག་དེ་རེད། ད་འཁྲུལ་རྒྱུ་ཅན་ཟེར་ཏེ། འཁྲུལ་པའི་རྒྱུ་མཚན་གྱིས་ཟིན་པའི་མངོན་སུམ་དེ་ཚོ་ལ། དེ་ནི་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་མ་རེད་ཟེར་བ་རེད། ད་འཁྲུལ་པའི་རྒྱུ་མཚན་གྱིས་ཟིན་པའི་མངོན་སུམ་ག་འདྲ་རེད་ཟེར་ན་དེ་རེད། ཐག་རིང་པོ་གི་མེ། ཐག་རིང་པོ་མེའི་ཁ་དོག་དམར་འབར་བ་མཐོང་བའི་མངོན་སུམ་དེ་འཁྲུལ་རྒྱུ་ཡོད་པའི་མངོན་སུམ་རེད། འཁྲུལ་རྒྱུ་དེ་ཐག་རིང་པོ་དེ་ལྟ་བུ་རེད། ད་ཐག་རིང་པོ་ནས་མེའི་ཁ་དོག་དམར་འབར་བ་མཐོང་གི་འདུག་ག་ལ། དམར་པོ་རེད་འདུག་སྙམ་དུ་ངེས་ཤེས་རང་སྟོབས་ཀྱིས་འདྲེན་གྱི་ཡོད་རེད། ད་མེ་ཡིན་པ་ན་ཐེ་ཚོམ་ཟ་དགོས་རེད། ཐེ་ཚོམ་ཟ་དགོས་དུས་དེ་ནས་ཐག་རིང་པོ་ནས་ཡོད་པའི་དམར་འབར་བ་ཡོད་སར་ཕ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 ྱིན་དུས། རྗེས་མ་དེ་ནས་ཉེ་འགྲམ་སླེབས་དུས་བཙོ་སྲེག་གི་ལས་ཀ་དངོས་སུ་བྱས་པ་མཐོང་ཡོང་དུས་ག་ལ། ཡ་ད་ད་གིན་ངས་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་གཞན་སྟོབས་ཀྱིས་འདྲེན་པ་རེད་ཟེར་བ་རེད། འོ་ད་འདི་རེད་འདི་རེད། ད་དེ་ནས་སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལ་ངེས་པ་ཟེར་དེ་རེད། ད་འདི་སྤྱི་རང་ལས་ངེས་ཤིང་ཟེར་ན། ཤིང་ཡིན་པ་རང་སྟོབས་ཀྱིས་ངེས་ཤེས་འདྲེན་ན་ཡང་། བྱེ་བྲག་ཤ་པ་ཡིན་པར་ངེས་ཤེས་གཞན་སྟོབས་ཀྱིས་འདྲེན་དགོས་ཀྱི་ཡོད། འདི་ལ་ཟེར་གྱི་རེད། ད་འདི་ལ་གཉིས་པ་དེ་སྤྱི་རང་ལས་ངེས་ཤིང་ཟེར། ད་སྤྱི་རང་ལས་ངེས་ཤིང་། ཁྱད་པར་གཞན་ལ་ངེས་པ་ཟེར་དཔེར་བརྗོད་བྱས་པས་ན། སྤྱི་དེ་ཤིང་ལ་བཞག་ཁྱད་པར་དེ་ཤ་པ་ལ་སྦྱར་ནས། ད་ཐག་རིང་པོ་ནས་དོན་དག་ལ་ཤིང་ཤ་པ་ཡིན་ན་ཡང་། ཐག་རིང་པོ་ནས་དོན་དག་ལ་ཤིང་ཤ་པ་ཡིན་པ་ལ། ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་ཞིག་མཐོང་དུས་ག་ལ། ཤིང་ཡིན་པ་རང་སྟོབས་ཀྱིས་ངེས་ཤེས་འདྲེན་གྱི་ཡོད་རེད་དེ། ཤ་པ་ཡིན་པ་ལ་དེ་ནི་དེའི་ཉེ་འགྲམ་དུ་འགྲོ་ན་མ་གཏོགས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ནི་ཚད་མ་གཞན་གྱི་སྟོབས་ངེས་ཤེས་འདྲེན་པ་རེད་ཟེར་བ་རེད། ད་གཉིས་པ་འདི་རེད། དེ་ནི། ད་སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལ་ངེས་པ་ཟེར་བ་རེད། སྤྱི་རང་ལས་ངེས་ཤིང་ཟེར་དུས་དོན་དག་འདི་རེད། ད་དོན་ལ་ཤིང་ཤ་པ་རང་ཡིན། ཐག་རིང་པོ་ནས་ཡོད་པའི། ཐག་རིང་པོ་ནས་ཤིང་ཤ་པ་ཅིག་ཡོད་རེད། ཐག་རིང་པོ་ནས་ཤིང་ཤ་པ་ཡོད་དུས་སྐབས་ལ། དེ་ནས་ཐག་རིང་པོ་ནས་ལྟ་ཡོང་དུས་སྐབས་ལ་ཤིང་ཡིན་པར་རང་སྟོབས་ཀྱིས་ངེས་ཤེས་འདྲེན་དགོས། ཡ་ད་ད་གིན་ཐག་རིང་པོ་ནས་མཐོང་ཡ་དེ་ཤིང་རེད་འདུག་བསམ་པའི་ངེས་ཤེས་རང་སྟོབས་འདྲེན་གྱི་རེད་དེ། ཤ་པ་ཡིན་པར་ངེས་ཤེས་རང་སྟོབས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ནས་དེའི་འཁྲིས་ལ་འགྲོ་དུས། དེ་ནས་གཞི་ནས་ད་གིན་མཐོང་ཡ་དེ་ཤ་པ་རེད་འདུག་བསམ་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། ད་འདི་རེད། རྒྱང་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་སྣང་བ་ན་ཟེར་དུས། རྒྱང་རིང་པོ་ན་ཡལ་ག་ལོ་འདབ་ལྡན་པ་ན། ད་ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་ཅིག་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། ད་འདི་རེད་བ། རྒྱང་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་མཐོང་། ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་ཅིག་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། སྤྱི་ཤིང་ཙམ་ལ་ལྟོས་ནས་སྒྲོ་འདོགས་ཆོད་ནས། སྤྱི་ཤིང་ཙམ་ལ་ལྟོས་ནས་སྒྲོ་འདོགས་ཆོད་པས་རང་ལ་ངེས་ཤིང་ཟེར་ན། ཤིང་ཡིན་པ་འདི་ཤིང་རེད་འདུག་སྙམ་དུ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། རྒྱང་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་སྣང་བ་ན་ཟེར་ན། ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་ཅིག་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། སྤྱི་ཤིང་ཙམ་ལ་ལྟོས་ནས་སྒྲོ་འདོགས་ཆོད་ནས། ན་ས་ནས་པ་ཟེར་བ་རེད། སྒྲོ་འདོགས་ཆོད་པས་རང་ལ་ངེས་ཤིང་སྟེ། ཨ་ནི་ཤིང་རེད་འདུག་སྙམ་པའི་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད་ཟེར་བ་རེད། ད་ཡིན་ན་ཤ་པ་ཡིན་པར་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ནི་ཤ་པ་ལ། བྱེ་བྲག་ཤ་པ་ལ་རྟོག་བྲལ་མ་འཁྲུལ་བ་ཡིན་པས་མངོན་སུམ་ཚད་མ་ཡིན་པས་ཏེ། ཡིན་ན་ཡང་ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་མཐོང་ཡོང་དུས་སྐབས་ལ་མིག་གི་ཤེས་པས་ཤ་པ་མཐོང་ཚར་ཡོད་རེད། ཤ་པ་མཐོང་ཚར་ཡོད་དུས་ཐག་རིང་ཙམ་ནས་འཁྲུལ་རྒྱུ་དེའི་རྐྱེན་ནས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ནས་ད་དེ་རེད། ཤ་པ། བྱེ་བྲག་ཤ་པ་ལ་རྟོག་བྲལ་མ་འཁྲུལ་བ་ཡིན་པས་མངོན་སུམ་ཚད་མ་ཡིན་ན་ཡང་སྟེ། ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་མཐོང་ཡོང་དུས་སྐབས་ལ། མིག་གི་མངོན་སུམ་གྱིས་ཤ་པ་ཡང་མཐོང་ཚར་ཡོད་རེད། ཤ་པ་མཐོང་ཚར་རེད། མཐོང་ཚར་ན་ཡང་། དེ་ནས་ཐག་རིང་པོ་ལྟ་བུའི་འཁྲུལ་རྒྱུ་བྱས་ནས་ཤ་པའི་ལྡོག་པ་ལ་སྒྲོ་འདོགས་མ་ཆོད་ཟེར་ན། འདི་ཤ་པ་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ད་འདྲེན་མ་ཐུབ་དུས་དེ་ནས་ཨ་ནི་དེའི་རྩ་ལ་འགྲོ་དགོས་རེད། ཕར་ཕར་ཕར་འགྲོ་དུས་རྗེས་མ་ཤིང་ཤ་པ་ཡིན་པ་མཐོང་། ཤ་པ་ཡིན་པ་མཐོང་འགྲོ་དུས་གཞན་ལས་ངེས། འོ་ད་ད་གིན་མཐོང་ཡ་དེ་ཤིང་ཤ་པ་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། ཡང་འདིའི་མིང་ལ་སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལ་ངེས་པ་ཟེར་བ་རེད། སྤྱི་རང་ལས་ངེས་ཤིང་ཟེར་ན། སྤྱི་ ཤིང་ཡིན་པར་རང་སྟོབས་ཀྱིས་ངེས་ཤེས་འདྲེན་ན་ཡང་། ཤ་པ་ཡིན་པར་ཚད་མ་གཞན་གྱི་སྟོབས་ངེས་ཤེས་འདྲེན་པ་ཟེར་དགོས་རེད། དཔེར་ན་དེ་རེད་བ། རྒྱང་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པ་སྣང་བ་ན་ཟེར། དོན་ལ་ཤ་པ་ཡིན། དོན་ལ་ཤ་པ་ཡིན། ད་དེ་རྒྱང་རིང་པོ་ན་ཡལ་ག་ལོ་འདབ་ལྡན་པ་ཟེར་ན། དོན་དག་ལ་དེ་ནས་ཤིང་ཤ་པ་ཡིན་པ། ཨ་ནི་རྒྱང་རིང་པོ་ནས་དེ་ནས་ཡལ་ག་ལོ་འདབ་ལྡན་པ་མཐོང་འགྲོ་དུས་སྐབས་ལ། ཤིང་ཙམ་ལ་ལྟོས་ནས་སྒྲོ་འདོགས་ཆོད་པས་རང་ལ་ངེས་ཤིང་ཟེར། འོ་ད་དེ་མཐོང་ཡ་དེ་ཤིང་རང་དེ་རེད་འདུག་སྙམ་དུ་ངེས་ཤེས་རང་སྟོབས་ཀྱིས་འདྲེན་གྱི་རེད་ཟེར་བ་རེད། དེ་ནས་བྱེ་བྲག་ཤ་པ་ལ་རྟོག་བྲལ་མ་འཁྲུལ་བ་ཡིན་པས་མངོན་སུམ་ཚད་མ་ཡིན་པས་ཏེ། ད་རྒྱང་རིང་པོ་ནས་ནི་ཤ་པའི་ཡལ་ག་ལོ་འདབ་དང་ལྡན་པ་མཐོང་འགྲོ་དུས་སྐབས་ལ། དེ་ནས་ཤ་པ་མཐོང་ཚར་ཡོད་རེད། ཤ་པ་མཐོང་ཚར་ཡོད་རེད་དེ། ཐག་རིང་དྲགས་པའི་འཁྲུལ་རྒྱུ་བྱས་ནས་ཤ་པའི་ལྡོག་པ་ལ་སྒྲོ་འདོགས་མ་ཆོད། འདི་ཤ་པ་རེད་འདུག་སྙམ་པའི་ངེས་ཤེས་འདྲེན་མ་ཐུབ་པ་རེད། བྱས་ཙང་ད་ཤ་པའི་འཁྲིས་ལ་འགྲོ་དགོས་ཀྱི་རེད། དེ་འགྲོ་འགྲོ་འགྲོ་དེ་ངོ་མ་ཤ་པ་ཡིན་པ་དེ་ནི་མངོན་སུམ་དུ་མཐོང་ཡོང་དུས་སྒང་ལ་གཞན་ལས་ངེས། ད་ངས་ད་གིན་མཐོང་ཡ་དེ་ཤ་པ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད་ད། དེ་ནས་ལོ་བ་ལ་གཤམ་མ་དེ་དོགས་པ་ཅིག་གཅོད་པ་རེད། བྱེ་བྲག་མ་ངེས་བཞིན་དུ་དེ་ལ་ཚད་མར་འགྲོ་བ་འགལ་ལོ་སྟེ། ད་ཁྱེད་རང་གིས་དེ་ནས་ཤ་པ། དེ་ནས་ཤ་པ་ལ་ངེས་ཤེས་འདྲེན། དེ་ནས་ཤ་པ་ལ་ངེས་ཤེས་འདྲེན་ཡོད་མ་རེད་ཟེར་གྱི་འདུག་ཟེར་བ་རེད། ཤ་པ་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཡོད་མ་རེད་ཟེར་གྱི་འདུག་ཡིན་ན་ཡང་ཤ་པ་མངོན་སུམ་ལ་མཐོང་ཚར་རེད་ཟེར་གྱི་འདུག་འདི་གཉིས་སྐད་ཆ་འགལ་བ་རེད་འདུག་ཟེར་ན་ཟེར་བ་རེད། དེ་ལྟར་ཡང་མང་པོ་ཡོང་གི་རེད་བ། མཐོང་ལ་ངེས་ཤེས་འདྲེན་མེད་དུ་མང་པོ་ཡོད་རེད། ཁོ་འཁྲུལ་རྒྱུ་ཡོད་པའི་རྐྱེན་གྱིས། ད་འཁྲུལ་རྒྱུ་མེད་ན་ངེས་ཤེས་འདྲེན་ཐུབ་ཀྱི་རེད། བྱེ་བྲག་མ་ངེས་བཞིན་དུ་ཟེར་ན་ཤ་པ་རེད་འདུག་སྙམ་པའི་ངེས་ཤེས་འདྲེན་མ་ཐུབ་བཞིན་དུ་དེ་ལ་ཚད་མར་འགྲོ་བ་འགལ་ཟེར་ན་ཤ་པ་མངོན་སུམ་དུ་མཐོང་ཡོད་རེད་ཟེར་ཏེ་ཨ་ནི་སྐད་ཆ་སྔ་ཕྱི་འགལ་གྱི་འདུག་ཟེར་བྱུང་ན་ཟེར་བ་རེད། འདི་འགལ་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ངེས་ཤེས་འདྲེན་པ་དེ་རྣམ་རྟོག་གི་ལས་ཀ་རེད། མངོན་སུམ་དུ་མཐོང་བ་དེ་རྟོག་མེད་དབང་ཤེས་ཀྱི་ལས་ཀ་རེད། འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཏེ་ཟེར། དོན་སྤྱི་མ་ཡིན་པའི་སྤྱི་གཅིག་དོན་ལ་གྲུབ་ཡང་ཡོད་མ་རེད། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཏེ། ཨ་ནི་དོན་སྤྱི་མ་ཡིན་པའི་སྤྱི་གཅིག་ད་སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད། དོན་སྤྱི་མ་ཡིན་པའི་དོན་སྤྱི་དོན་ལ་གྲུབ་ཡོད་མ་རེད། དེ་མ་ཡིན་པའི་སྤྱི་ནི་དོན་དག་ལ་དོན་ལ་རྩ་ནས་ཡོད་མ་རེད་ཟེར་བ་རེད། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་སྟེ། གཞན་སེལ་མ་ཡིན་པའི་དོན་སྤྱི་མ་ཡིན་པའི་སྤྱི་གཅིག་ནི་ཡོད་མ་རེད་ཟེར་བ་རེད། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པ་སྟེ། དོན་སྤྱི་མ་ཡིན་པའི་སྤྱི་གཅིག་ཡོད་སྐོར་ཡོད་མ་རེད་ཟེར་བ་རེད། ཅེས་ཡོད་མ་རེད། དེ་མེད་དུས་གང་ལ་དོན་སྤྱི་དོན་ལ་མ་གྲུབ་པ་རེད། དོན་སྤྱི་དོན་ལ་མ་གྲུབ་པ་རེད་ཟེར་བ་རེད། དེ་མ་གྲུབ་སྟེ་སྤྱི་ཡང་དོན་ལ་མ་གྲུབ་པ་རེད། དོན་བྱེད་པ་ན་བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར་ཏེ། དོན་བྱེད་ནུས་པ་ཡིན་ན་དོན་དམ་དུ་ཡོད་པ་ད་ག་རང་གིས་དོན་བྱེད་ནུས་ཀྱི་ཡོད་རེད་ཟེར་བ་རེད། དོན་བྱེད་པ་ན་བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར་ཏེ། དོན་བྱེད་ནུས་ཀྱི་ཡོད་ན། དོན་དམ་དུ་ཡོད་པ་ད་ག་རང་གིས་དོན་བྱེད་ནུས་ཀྱི་ཡོད་རེད་ཟེར། དོན་བྱེད་ནུས་ཀྱི་ཡོད་རེད། གཅིག་བྱས། གཉིས་པ་ལ། རྟོག་བྲལ་མ་འཁྲུལ་བའི་ཡུལ་ཡང་ཟེར་ན། ཤ་པ་འདི་ག་ཚོད་ན་ཤ་པ་འཛིན་པའི་མིག་ཤེས་ཀྱི་ཡུལ་ཡང་ཤིང་ཤ་པ་ཁོ་ན་ཡིན་དུས། ཨ་ནི། མིག་ཤེས་ཀྱི་ཡུལ་ལ་ཤ་པ་ཡོད་རེད་དེ། ངེས་ཤེས་འདྲེན་དགོས་ཀྱི་མ་རེད། ངེས་ཤེས་འདྲེན་དགོས་ཀྱི་མ་རེད། ག་རེ་ཟེར་ན་ངེས་ཤེས་འདྲེན་པ་དེ་རྟོག་པའི་ལས་ཀ་རེད་ཟེར་བ་རེད། དོན་དག་ལ་འདི་རེད། ཁོའི་དྲི་བ་འདི་རེད་བ། བྱེ་བྲག་མ་ངེས་བཞིན་དུ་དེ་ལ་ཚད་མ་འགྲོ་བ་འགལ་ལོ་ཞེ་ན་ཟེར་ན་ཁོའི་དོགས་པ་རེད། ད་ཤ་པ་རེད་འདུག་ཟེར་བའི་ངེས་ཤེས་འདྲེན་མེད་པ་ལ་ཨ་ནི་ཤ་པ་ལ་མངོན་སུམ་ཚད་མ་ག་འདྲ་ཅིག་རེད་ཟེར་བ་རེད། ད་འདི་དཔེ་ཁག་ཁག་རེད་ཟེར་བ་རེད་ད། དེ་ནི་གཞན་སེལ་སྤྱི་མ་གཏོགས་དོན་ལ་སྤྱི་མ་གྲུབ་པས་ཟེར་ན་དོན་དག་འདི་རེད། དེ་ནི། དོན་སྤྱི་མ་ཡིན་པའི་སྤྱི་གཅིག་དོན་དམ་དུ་གྲུབ་པའི་ཡོད་མ་རེད་ཟེར་བ་རེད། ད་འདི་རེད། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མི་གྲུབ་ཟེར་ན་མདོར་ན། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཏེ། ཨ་ནི་སྤྱི་ཡིན་ན་དེ་ནི་དོན་སྤྱི་ཡིན་དགོས་པས་ཁྱབ་པ་རེད། དེ་འདྲའི་དོན་སྤྱི་ནི་དོན་ལ་གྲུབ་ཡོད་མ་རེད་ཟེར་བ་རེད། དོན་ལ་གྲུབ་ཡོད་མ་རེད། དོན་ལ་གྲུབ་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་འདྲའི་ཁ་སོར་སྤྱི་གཅིག་ཡོད་པ་ཡིན་ན་རྣམ་རྟོག་གི་ཡུལ་དུ་གྱུར་དགོས་ཀྱི་ཡོད་རེད། ཨ་ནི་རྣམ་རྟོག་གི་ངེས་ཤེས་ཀྱིས་འདྲེན་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཁག་ཁག་རེད་ཟེར་བ། ངེས་ཤེས་འདྲེན་དེ་རྟོག་པའི་ཡུལ་ལ་ཐོག་ལ་ངེས་ཤེས་འདྲེན་གྱི་ཡོད་རེད། དོན་བྱེད་པ་ན་བྱེ་བྲག་གཉིས་ཀས་དོན་བྱེད་པའི་ཕྱིར་ཏེ། ཨ་ནི་དོན་བྱེད་ནུས་ཀྱི་ཡོད་ན། དོན་དམ་དུ་ཡོད་པ་ད་ག་རང་གིས་དོན་བྱེད་ནུས་ཀྱི་ཡོད་རེད། ནུས་ཀྱི་ཡོད་རེད། བྱས་ཙང་དེ་ནས་ཤ་པ་དེ་ཁོ་རང་དོན་དམ་དུ་ཡོད་པ་ཡིན་དུས་ཁོ་ཤ་པ་འཛིན་པའི་མིག་ཤེས་ཀྱི་ཡུལ་ལ་འགྲོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། གཅིག་བྱས། རྟོག་བྲལ་མ་འཁྲུལ་བ་ཡུལ་ཡང་ཤ་པ་ཡིན་པའི་ཕྱིར་ཟེར་ན། ཤ་པ་འཛིན་པའི་མིག་ཤེས་ཀྱི་ཡུལ་ཡང་ཤ་པ་མ་གཏོགས་འགྲོ་ས་མེད་པ་ཡིན་དུས། ཤ་པ་འཛིན་པའི་མིག་ཤེས་ཀྱི་ཡུལ་ལ་ཤ་པ་ཡོད་ན་ཡང་། དེ་ནས་འདི་ན་ཤ་པ་འདུག་ཟེར་ངེས་ཤེས་ཤ་པ་འཛིན་པའི་མིག་ཤེས་ཀྱིས་འདྲེན་དགོས་ཀྱི་ཡོད་མ་རེད། ཁོ་གཉིས་ཁ་ཁ་རེད་ཟེར་བ་འགྲོ་སྟངས་འདྲ་བོ་དེ། ལགས་སོ།